འགྲེལ་བ་དོན་གསལ་བཤད་པ་ལ་རྩ་བའི་ས་བཅད་གསུམ། བསྟན་བཅོས་ལ་འཇུག་པའི་ཡན་ལག་ཡན་ལག་ཅན་གྱི་བསྟན་བཅོས་དངོས། བསྟན་བཅོས་ཇི་ལྟར་བརྒྱུད་པའི་ཚུལ་དང་ས་བཅད་གསུམ་ཡོད་པའི་ནང་ནས། གཉིས་པ་ཡན་ལག་ཅན་གྱི་བསྟན་བཅོས་དངོས་བཤད་པ་ལ་བཤད་པ་ལ་འཇུག་པ། བཤད་པ་ཉེ་བར་དགོད་པ། བཤད་པ་ཡོངས་སུ་རྫོགས་པའི་བྱ་བ་བཤད་པ་གསུམ་ཡོད་པའི་ནང་ནས་གཉིས་པ། བཤད་པ་ལ་དགོས་པའི་ཡན་ལག་མཆོད་བརྗོད། བསྟན་བཅོས་ལ་འཇུག་པའི་ཡན་ལག་དགོས་འབྲེལ། བསྟན་བཅོས་ཀྱི་བརྗོད་བྱ་མངོན་རྟོགས་བཤད་པ་དང་རྩ་བའི་ས་བཅད་གསུམ་ཡོད་པའི་ནང་ནས་གསུམ་པ་ལ་རྩ་བའི་ས་བཅད་གསུམ། དེའི་ནང་གི་དང་པོ་ལ་རྩ་བའི་ས་བཅད་གཉིས་ཡོད་པའི་ནང་ནས་གཉིས་པ་བཤད་པ་ལ་ཚིག་གཉིས་པ་ཚིག་དོན་ཡན་ལག་རྒྱས་པར་བཤད་པ་ལ་རྩ་བའི་ས་བཅད་གསུམ་ཡོད་པའི་ནང་ནས་གསུམ་པ། གསུམ་ཡོད་པའི་ནང་ནས་གཉིས་པ་ཉམས་སུ་ལེན་པའི་སྦྱོར་བ་བཤད་པའི་སྐབས་རེད། དེ་ལ་རྩ་བའི་ས་བཅད་བཞི་ཡོད་པའི་ནང་ནས་དང་པོ། དབང་ཐོབ་པའི་དོན་དུ་སྒོམ་པ་རྣམ་ཀུན་བཤད་པ་ལ་རྩ་བའི་ས་བཅད་གསུམ་ཡོད་པའི་ནང་ནས་གཉིས་པ་བཤད་པ་རེད། དེ་ལ་སྦྱོར་བ་ལ་འཇུག་ཚུལ་གཏན་ལ་ཕབ་པ་དང་སྦྱོར་བ་བསྐྱེད་པའི་གོ་རིམ་བཤད་པ་གཉིས། ད་སྦྱོར་བ་ལ་འཇུག་ཚུལ་གཏན་ལ་ཕབ་པ་ཟེར་དུས། སྦྱོར་བའི་སྔོན་དུ་ཆ་རྐྱེན་གང་དང་གང་ཚང་དགོས་པའི་སྐོར་བཤད་ཀྱི་ཡོད་རེད། དེ་ནས་དངོས་གཞིའི་སྦྱོར་བ་བསྐྱེད་པའི་གོ་རིམ་བཤད་པ་གཉིས་ཡོད་པའི་ནང་ནས། གཉིས་པ་སྦྱོར་བ་བསྐྱེད་པའི་གོ་རིམ་བཤད་པ་ལ་སྦྱོར་བ་བསྐྱེད་པའི་གནས་སྐབས་རྟེན་ཕྱིར་མི་ལྡོག་པའི་གང་ཟག་བསྒོམ་བྱ་སྦྱོར་བའི་ངོ་བོ་བཤད་པ་དང་རྩ་བའི་ས་བཅད་གསུམ་ཡོད་པའི་ནང་ནས། དང་པོ་སྦྱོར་བ་བསྐྱེད་པའི་གནས་སྐབས་བཤད་པ་ལ་མཚམས་སྦྱར་བ་དང་དོན་དངོས་བཤད་པ་གཉིས་ཡོད་པའི་ནང་ནས། གཉིས་པ་དོན་དངོས་བཤད་པ་ལ་རྩ་བ་བཤད་པ་དང་འགྲེལ་བ་བཤད་པ་གཉིས་ཡོད་པའི་ནང་ནས་འགྲེལ་བ་བཤད་པའི་སྐབས། འགྲེལ་བ་ལ་སོ་སོར་བཤད་པ་དང་དོན་བསྡུ་བ་གཉིས་ཡོད་པའི་ནང་ནས་དང་པོ་སོ་སོར་བཤད་པའི་སྐབས། དང་པོ་ལ། དེ་ནས་སྦྱོར་ལམ་དྲོད་བཤད་པ་དང་སྦྱོར་ལམ་རྩེ་མོ་བཤད་པ་དང་སྦྱོར་ལམ་བཟོད་པ་བཤད་པ་དང་སྦྱོར་ལམ་ཆོས་མཆོག་བཤད་པ་དང་བཞི་ཡོད་པའི་ནང་ནས་དང་པོ་གོང་དུ་སོང་ནས་ད་གཉིས་པ་རྩེ་མོ་བཤད་ཀྱི་རེད། མདོར་ན་མི་དགེ་བ་དང་དགེ་བ་ལ་གྲངས་བཞིན་དུ་སྤོང་བ་དང་ལེན་པའི་སྒོ་ནས་ལྡོག་པ་དང་ཞུགས་པའི་བདག་ཉིད་ཅན། དེའི་སྒོ་ནས་གཞན་རྣམས་སྡིག་པ་ལས་ལྡོག་པ་དང་དགེ་བ་ལ་འཇུག་པ་དག་ལ་སྦྱོར་བའི་རྣམ་པ་གཉིས་དང་། གཞན་དག་དེ་བཞིན་དུ་ཞུགས་པ་ལ་བསྔགས་པ་བརྗོད་པ་མཐུན་པར་བྱེད་པ་རྣམ་པ་གཉིས་པོ། ཆོས་ཀྱི་རབ་ཏུ་དབྱེ་བའི་རྣམ་པ་མཐའ་ཡས་པ་ཞེས་བྱ་བ་དེ་རྣམས་ཀྱིས་སེམས་ཅན་ལ་དམིགས་པ་ནི་རྩེ་མོར་གྱུར་པ་ཡིན་ནོ། འདི་གི་སྦྱོར་ལམ་རྩེ་མོ་ཆུང་འབྲིང་ཆེ་གསུམ་གྱི་རྣམ་པ་ཤེས་དགོས་རེད། གང་ལྟར་འདིའི་སྐབས་སུ་ང་ཚོ་གོ་དགོས་ཡ་འདྲ་བོ་དེ། ཉེ་རྒྱུ་ཐར་པ་ཆ་མཐུན་ཟེར་དེ་གོ་དགོས་ཀྱི་ཡོད་རེད། ཉེ་རྒྱུ་ཐར་པ་ཆ་མཐུན་ཟེར་ན། དེ་རེད་བ་ག་སོ་རེད། སྤྲོས་བྲལ་རྟོགས་པའི་ཤེས་རབ་ལ་བརྟེན་ནས། རྣམ་མཁྱེན་སྒྲུབ་པའི་ཐབས་མཁས་པ་ཡོད་པའི་ཨ་ནི་བྱང་སེམས་ལས་དང་པོ་པའི་ཉམས་ལེན་ཅིག་རེད། དེ་ལ་ཉེ་རྒྱུ་ཐར་པ་ཆ་མཐུན་ཟེར་དགོས། ད་ལྟ་སྐབས་ཐོག་ཁོའི་ངོ་མ་དེ། དེ་ནས་སྐབས་བཞི་པའི་སྐབས་སུ་དངོས་སུ་བསྟན་པའི་ཐེག་ཆེན་སྦྱོར་ལམ་དེ་རེད། སྦྱོར་ལམ་དེ་ལ་གཅིག་བྱས་ན་སྔ་དྲོ་ལམ་ཡིག་ཤོད་ནས་མི་ཤེས་ད། སྐབས་དང་པོ་ལ་དངོས་སུ་བསྟན་པའི་སྦྱོར་ལམ་ཅིག་ཡོད་རེད། སྐབས་གཉིས་པ་ལ་དངོས་སུ་བསྟན་པའི་སྦྱོར་ལམ་ཅིག་ཡོད་རེད། གསུམ་པ་ལ་ད་གིན་ཡོད་རེད་ལབ་ཡོད་ས་རེད་དེ་དེ་ཡོད་མ་རེད། དེ་ནས་སྐབས་བཞི་པ་ལྔ་པ་དྲུག་པ་ཟེར་དེ་ཚོ་ལ་དངོས་སུ་བསྟན་པའི་སྦྱོར་ལམ་ཡོད་རེད། འོག་ནས་སྐབས་གསུམ་པའི་སྐབས་སུ་སྦྱོར་ལམ་ཅིག་ཡོད་རེད་ཟེར་གསུང་གི་འདུག་སྟེ་འདི། སྐབས་དང་པོ་དང་གཉིས་པ་གཉིས་ལ་སྦྱོར་ལམ་ཡོད་པ་ཡིན་དུས་ཁོ་ལ་ཡང་ཡོད་རེད་ཟེར་ན། མཉམ་དུ་བཤད་སོང་བ་ཙམ་རེད་གསུངས་འདུག་གང་ལྟར་ད་སྦྱོར་ལམ་དེ་སྐབས་དང་པོའི་སྐབས་སུ་དངོས་སུ་བཤད་དགོས་རེད། སྐབས་གཉིས་པའི་སྐབས་སུ་དངོས་སུ་བཤད་དགོས་རེད། སྐབས་བཞི་པའི་སྐབས་སུ་དངོས་སུ་བཤད་དགོས་རེད། སྐབས་ལྔ་པའི་སྐབས་སུ་དངོས་སུ་བཤད། སྐབས་དྲུག་པའི་སྐབས་སུ་དངོས་སུ་བཤད་དགོས་རེད། ཨ་ནི་གསུམ་པའི་སྐབས་སུ་དངོས་སུ་མ་བཤད་པ་རེད། འོག་ལ་བཤད་ཟེར་མཁན་ཅིག་ཡོང་གི་འདུག་སྟེ་འདི། གྲོགས་པོའི་སྟོབས་ཀྱིས་བཤད་ཟེར་ལབ་བཞག་པ་རེད་ཟེར་བ་རེད། ད་ག་འདྲ་དེ་རེད་དེ་རེད། དེ་ན་ད་ལྟ་ང་ཚོ་སྐབས་བཞི་པའི་སྐབས་སུ་དངོས་སུ་བསྟན་པའི་སྦྱོར་ལམ་དེ་རེད། འདི་ག་འདྲ་རེད་ཟེར་དུས། དམིགས་ཡུལ་སེམས་ཅན་ལ་དམིགས་ནས་རང་གཞན་གྱི་དོན་སྒྲུབ་པའི་རྗེས་ཐོབ་ལ་ཡོད་པའི་བྱང་སེམས་སྦྱོར་ལམ་པའི་ཉམས་ལེན་ལ། ཨ་ནི་སྐབས་འདིར་དངོས་སུ་བསྟན་པའི་ངེས་འབྱེད་ཆ་མཐུན། སྐབས་འདིར་དངོས་སུ་བསྟན་པའི་ཐེག་ཆེན་སྦྱོར་ལམ་ཟེར་དེ་རེད། ད་དེ་གི་དེ་བཤད་དུས་དེ་ནས་དྲོད་ཀྱི་ཆུང་འབྲིང་ཆེ་གསུམ་གྱི་དམིགས་པ་རྣམ་པ་བཤད། ཨ་ནི་ད་དེ་ནས་སྐབས་ཐོག་རྩེ་མོའི་དེ་ནས་དམིགས་པ་རྣམ་པ་དེ་ཚོ་བཤད་ཀྱི་ཡོད་རེད། དེ་ནང་ནས་འོག་གི་ཆོས་ཀྱི་རབ་ཏུ་དབྱེ་བའི་རྣམ་པ་མཐའ་ཡས་པ་ཟེར་མཁན་དེ། མདོར་ན་ཟེར་འདི་སྔོན་ལ་བཞག་ནས། བྱས་ཙང་ ཆོས་ཀྱི་རབ་ཏུ་དབྱེ་བས་ནི་རྣམ་པ་མཐའ་ཡས་པ་ཞེས་བྱ་བ་སྟེ། སྤྱིར་བཏང་ནི་རྣམ་པ་མཐའ་ཡས་པ་ཅིག་ཡོད་རེད་དེ། མདོར་བསྡུས་བཤད་པ་ཡིན་ན། སྦྱོར་ལམ་རྩེ་མོ་ཆུང་འབྲིང་ཆེ་གསུམ་གྱི་རྣམ་པ་འདི་འདྲ་རེད་ཟེར་གྱི་རེད། འོ་འདི་འདྲ་བྱས་ནས་བྱས་ཙང་ཆོས་ཀྱི་རབ་ཏུ་དབྱེ་བས་ནི་རྣམ་པ་མཐའ་ཡས་པ་ཞེས་བྱ་བ་སྟེ། སྦྱོར་ལམ་རྩེ་མོའི་རྣམ་པ་ལ་མཐའ་ཡས་པ་ཅིག་ཡོད་པ་ཡིན་ན་ཡང་མདོར་བསྡུས་ན་ཨ་ནི་འདི་འདྲ་ཅིག་ཆགས་འགྲོ་གི་རེད་ཟེར་གྱི་རེད། དེ་དང་པོ་རྩེ་མོ་ཆུང་ངུའི་རྣམ་པ་བཤད་ཀྱི་ཡོད་རེད། ད་འདི་བཤད་དུས་འདི་མང་པོ་ཅིག་གཏོར་དགོས་ཀྱི་འདུག་ད་འདི་རིམ་པ་བཞིན་དུ་མི་དགེ་བ་དང་ཟེར་བ་དང་སྤོང་བ་དང་ཟེར་བ་དང་ལྡོག་པ་ཟེར་བ་དང་། དེའི་སྒོ་ནས་གཞན་རྣམས་ལ་སྡིག་པ་ལས་ལྡོག་པ་ཟེར་མཁན་དེ་ཚན་པ་གཅིག་རེད། དེའི་གི་མཇུག་ལ། གཞན་བདག་ཉིད་དེ་བཞིན་དུ་ཞུགས་པ་ལ་བསྔགས་པ་བརྗོད་པ་དང་མཐུན་པར་བྱེད་པ་གཉིས་པོ་ཟེར། མཐུན་པར་བྱེད་པ་རྣམ་པ་གཉིས་པོ་སྦྱར་ཡས་རེད། ཚར་གཅིག་སྦྱར། དེ་ནས་ཡང་། དགེ་བ་ལ་ལེན་པའི་སྒོ་ནས་ཞུགས་པའི་བདག་ཉིད་ཅན། དགེ་བ་ལ་གནས་པ་ལ་གཞན་དག་སྦྱོར་བ་རྣམ་པ་གཉིས་པོ། གཅིག་ཚན་པ་གཅིག་བཤད་ནས་དེའི་མཇུག་ལ་ཡང་། གཞན་བདག་ཉིད་དེ་བཞིན་དུ་ཞུགས་པ་ལ་བསྔགས་པ་བརྗོད་པ་དང་མཐུན་པར་བྱེད་པ་རྣམ་པ་གཉིས་པོ་ཟེར་སྦྱར་ཡས་རེད། བྱས་ཙང་ད་ལྟ་དེ་གཞན་བདག་ཉིད་དེ་བཞིན་དུ་ཞུགས་པ་ལ་བསྔགས་པ་བརྗོད་པ་དང་མཐུན་པར་བྱེད་པ་རྣམ་པ་གཉིས་པོ་ཟེར་ནས། གཉིས་ཀ་ལ་སྦྱར་རྒྱུ་རེད། དང་པོ་དེ་ལ་སྦྱར། གཉིས་པ་ལ་སྦྱར། ཚར་གཉིས་སྦྱར་དགོས་ཡོད་རེད། བྱས་ཙང་དེ་ཡིན་དུས་ད་འདི་མི་དགེ་བ་དང་སྤོང་བ་ཟེར་ཏེ་ཚན་པ་གཅིག་བཞག་རེད། མི་དགེ་བ་དང་། མི་དགེ་བ་དང་། མི་དགེ་བ་སྤོང་བ་དང་ལྡོག་པ་ཟེར་ཏེ། མི་དགེ་བ་སྤོང་བ་ལྡོག་པ་ཟེར་ནས་དེ་ནི་སྦྱར་འགྲོ་ཡ་རེད། ཚར་གཅིག་སྦྱར། མཉམ་དུ་སྦྱར། མི་དགེ་བ་སྤོང་བ་དེ་ནི་ལྡོག་པ་གསུམ་སྦྱར། སྦྱར་ནས་དོན་དག་ག་རེ་ཐོན་དགོས་རེད་ཟེར་ན། རང་མི་དགེ་བ་སྤོང་བ་ལ་གནས་ནས་ཟེར་དགོས་རེད། བྱང་སེམས་རང་ཉིད་མི་དགེ་བ་སྤོང་བ་ལ་གནས་ནས་ཟེར་བའི་དོན་དག་ཆགས་རེད། དེ་ནས་དེའི་མཇུག་ལ་དེའི་སྒོ་ནས་གཞན་རྣམས་སྡིག་པ་ལས་ལྡོག་པ་སྟེ། གཞན་དག་ཡང་མི་དགེ་བ་སྤོང་འཇུག་པ་ཟེར་དགོས་རེད། ད་དེ་རྫོགས་ཚར་བ། དེ་སྦྱར་ཚར་དུས་ད་འོག་མ་དེ་ཚར་གཉིས་སྦྱར་དགོས་རེད་བ། གཞན་བདག་ཉིད་དེ་བཞིན་དུ་ཞུགས་པ་ལ་བསྔགས་པ་བརྗོད་པ་སྟེ། དེ་ནི་བྱང་སེམས་རང་ཉིད་ཀྱིས་ལབ་མི་དགོས་པར་ཕར་ཕྱོགས་སེམས་ཅན་ཁོ་རང་ཁོ་རང་གིས་མི་དགེ་བ་སྤང་གི་ཡོད་ན་ཁོ་ལ་བསྔགས་བརྗོད་ཞུ་གི་རེད་ལ། མཐུན་པར་བྱེད་པ་སྟེ་རྗེས་སུ་ཡི་རང་ཡང་བྱེད་དགོས་ཀྱི་ཡོད་རེད་ཟེར་གྱི་རེད། ད་འདི་སྦྱོར་ལམ་རྩེ་མོ་ཆུང་ངུའི་རྣམ་པ་བཤད་ཀྱི་རེད། དེ་བཤད་སོང་རེད། ད་དེ་ནི་ཡང་ད་གིན་བཤད་པ་ནང་བཞིན་ཞིག་ཡང་འགྲོ་ཡ་རེད། དགེ་བ་ལེན་པའི་སྒོ་ནས་ཞུགས་པའི་བདག་ཉིད་ཅན་ཟེར་ནས་གཅིག་སྦྱར། དགེ་བ་ལེན་པའི་སྒོ་ནས་ཞུགས་པའི་བདག་ཉིད་ཅན་ཟེར་སྦྱར་ནས། དགེ་བ་ལེན་པའི་སྒོ་ནས་ཞུགས་པའི་བདག་ཉིད་ཅན་ཏེ། རང་ཉིད་དགེ་བ་སྒྲུབ་པ་ལ་གནས། དགེ་བ་ལ་གནས་པ་ལ་སྦྱོར་བ་རྣམ་པ་གཉིས་ཏེ་གཞན་དག་ཡང་དགེ་བ་བྱེད་བཅུག་དེའི་མཇུག་ལ་ད་གིན་དེ་ཚར་གཅིག་གཉིས་བྱས་ཏེ། གཞན་བདག་ཉིད་དེ་བཞིན་དུ་ཞུགས་པ་ལ་བསྔགས་པ་བརྗོད་པ་སྟེ། རང་གིས་དགེ་བསྐུལ་བྱེད་མི་དགོས་པར་ཁོ་རང་ཁོ་རང་གིས་དགེ་བ་སྒྲུབ་འདུག་གི་ཡིན་ན་དེ་ལ་བསྔགས་བརྗོད་ཡང་བྱེད། མཐུན་པར་བྱེད་པ་རྣམ་པ་གཉིས་པོ་སྟེ། རྗེས་སུ་ཡི་རང་ཡང་བྱེད་དགོས་ཡོད་རེད་ཟེར་བ་རེད། དེ་འདྲ་དེ་སྦྱོར་ལམ་རྩེ་མོ་འབྲིང་གི་དེ་ནི་རྣམ་པ་བཤད་པ་རེད། འདུག་སེ་འགྲོ་ཡ་རེད། དེ་བཞིན་ཏག་ཏག་རེད། དེ་ནི་དེ་མིན་ན་འགྲེལ་པའི་ནང་ལ་སྐོར་ཐེབས་འགྲོ་ས་རེད། དེ་འདི་འདྲ་འགྲོ་ན། མདོར་ན། ད་མདོར་ན་ག་རེ་ཟེར་དགོས་རེད་ཟེར་དུས་ད་ལྟ་དེ། རྩེ་མོ་ཆུང་ངུའི་དམིགས་རྣམ་དེ། ད་ལྟ་བཤད་པ་ནང་བཞིན་གྱི་ཚིག་དེ་ཚོ་ཕར་བཞག་ནས་སྙིང་པོ་བསྡུས་ན། རང་གཞན་དགེ་བ་རང་གཞན་མི་དགེ་བ་སྤོང་བ་ལ། དེ་ནས་སྦྱོར་བ་སྟེ། རང་གཞན་མི་དགེ་སྤོང་བ་ལ་ཉམས་སུ་ལེན་པ་དེ། རྩེ་མོ་ཆུང་ངུའི་དམིགས་རྣམ། རྩེ་མོ་ཆུང་ངུའི་རྣམ་པ་རེད་ཟེར་བ་རེད། དེ་ནས་རང་གཞན་དགེ་བ་སྒྲུབ་པ་ལ་ཉམས་སུ་ལེན་པ་དེ། རྩེ་མོ་འབྲིང་གི་རྣམ་པ་རེད་ཟེར་བ་རེད། འདུག་བཤད་ན་ཡང་འགྲིག་གི་རེད། ད་ད་ལྟ་དེ། ཡང་ན་ད་གིན་ཞུས་པ་ནང་བཞིན་ཅིག་འགྲོ་ན་ཡང་འགྲིག་གི་རེད། དེ་ནས་སྙིང་དོན་རེད། ད་ལྟ་དེ་མི་དགེ་བ་སྤོང་བ་ལྡོག་པ་སྟེ། རང་མི་དགེ་བ་སྤོང་བ་ལ་གནས། དེའི་སྒོ་ནས་གཞན་རྣམས་སྡིག་པ་ལས་ལྡོག་སྟེ་གཞན་དག་ཡང་མི་དགེ་བ་སྤོང་བཅུག་དེ་ནས་གཞན་བདག་ཉིད་དེ་བཞིན་དུ་ཞུགས་པ་ལ་བསྔགས་པ་བརྗོད་པ་སྟེ། རང་གིས་ སྐུལ་སློང་རྒྱབ་མ་དགོས་པར་ཁོ་རང་ཁོ་རང་གི་དགེ་བ་སྒྲུབ་མི་དགེ་བ་སྤོང་བསྡད་ཀྱི་ཡོད་ན་ཁོ་ལ་བསྔགས་བརྗོད་ཡང་བྱེད། མཐུན་པར་བྱེད་པ་རྣམ་པ་གཉིས་པོ་དེ་དེ་ནས་རྗེས་སུ་ཡི་རང་ཡང་བྱེད་པ། དེ་འདྲ་དེ་རྩེད་མོ་ཆུང་ངུའི་རྣམ་པ་རེད། སྙིང་དོན་ད་ལྟ་ཞུས་པ་ནང་བཞིན་རང་དང་གཞན་མི་དགེ་བ་སྤོང་བ་ལ་ཉམས་ལེན་བྱེད་པ་དེ་ཨ་ནི་རྩེད་མོ་ཆུང་ངུའི་རྣམ་པ་ཡིན་ཟེར་རྒྱུ་རེད། ད་རྩེད་མོ་འབྲིང་གི་རྣམ་པ་ཡང་ད་གིན་ཞུས་པ་ན་དགེ་བ་ལེན་པའི་སྒོ་ནས་ཞུགས་པའི་བདག་ཉིད་ཅན་ཏེ། རང་དགེ་བ་སྒྲུབ་པ་ལ་གནས། དགེ་བ་ལ་གནས་པ་དག་ལ་སྦྱོར་བའི་རྣམ་པ་གཉིས་ཏེ་གཞན་དག་ཡང་དགེ་བ་སྒྲུབ་བཅུག། དེ་ནས་གཞན་བདག་ཉིད་དེ་བཞིན་དུ་ཞུགས་པ་ལ་བསྔགས་པ་བརྗོད་པ་སྟེ། དེ་ནས་རང་གིས་སྐུལ་སློང་རྒྱབ་མ་དགོས་པར་ཁོ་རང་ཁོ་རང་གི་དགེ་བ་སྒྲུབ་བསྡད་ཀྱི་ཡོད་ན་དེ་ལ་བསྔགས་བརྗོད་ཡང་བྱེད་པ། མཐུན་པར་བྱེད་པ་རྣམ་པ་གཉིས་རྗེས་སུ་ཡི་རང་ཡང་བྱེད་པ་སྟེ། དེ་ནས་རྩེད་མོ་འབྲིང་གི་རྣམ་པ་རེད། ཡང་ན་སྙིང་དོན་བསྡུ་ན། རང་གཞན་དགེ་བ་སྒྲུབ་པ་ལ་ཉམས་སུ་ལེན་པ་དེ་རྩེད་མོ་ཆུང་འབྲིང་གི་རྣམ་པ་ཡིན་ཟེར་གྱི་རེད། ད་དེ་ནས་འདི་མཉམ་དུ་རྩེད་མོ་ཆེན་པོའི་རྣམ་པ་དེ་ཤུགས་ལ་བཤད་སོང་བ་རེད། ག་རེ་རེད་ཟེར་དུས་དེ་ནས་རྩེད་མོ་ཆུང་ངུའི་རྣམ་པ་དེ་རང་དང་གཞན་སྟོང་ཉིད་བསྒོམ་པ་ལ་ཉམས་སུ་ལེན་པ་དེ། དེ་ནས་རང་སྟོང་ཉིད་བསྒོམ་པ་ལ་གནས། གཞན་དག་སྟོང་ཉིད་བསྒོམ་བཅུག། རང་གིས་སྐུལ་སློང་བྱེད་མ་དགོས་ཁོ་རང་ཁོ་རང་གི་སྟོང་ཉིད་བསྒོམ་གྱི་ཡོད་ན་དེ་ལ་བསྔགས་བརྗོད་དང་རྗེས་སུ་ཡི་རང་ཡང་བྱེད་པ། དེ་འདྲ་དེ་རྩེད་མོ་ཆེན་པོའི་རྣམ་པ་རེད་ཟེར་བ། མདོར་ན། དེ་རྣམས་ཀྱིས་གོང་དུ་བཤད་ཟིན་པའི་རྣམ་པ་དེ་རྣམས་ཀྱི་སྒོ་ནས་དམིགས་ཡུལ་སེམས་ཅན་ཐམས་ཅད་ལ་དམིགས་ནས་ཨ་ནི་རང་གཞན་གྱི་དོན་སྒྲུབ་པའི་དེ་ནི་རྗེས་ཐོབ་ལ་གནས་པའི་བྱང་སེམས་སྦྱོར་ལམ་པའི་ཉམས་ལེན་དེ་ནི་རྩེ་མོར་གྱུར། སྦྱོར་ལམ་རྩེ་མོར་གྱུར་པ་ཡིན་ནོ་ཟེར་གྱི་རེད། ད་འདི་རེད། དེ་གོ་བདེ་པོ་རེད། མདོར་ན་ད་ག་སུ་རེད། འདི་དམིགས་ཡུལ་དེ་གཅིག་པ་རེད། དམིགས་ཡུལ་སེམས་ཅན་ཐམས་ཅད་ལ་དམིགས་ནས་ཟེར་གྱི་རེད། དེ་ནི་རྣམ་པ་རང་གཞན་གྱི་དོན་བྱེད་ཀྱི་ཡོད་རེད། ག་འདྲ་རེད་ཟེར་དུས་དེ་ནི། རྣམ་པ་དང་པོའི་སྐབས་སུ་རང་གཞན་མི་དགེ་བ་སྤོང་བ་ལ་སྦྱོར་གྱི་ཡོད་རེད། རྣམ་པ་གཉིས་པའི་སྐབས་སུ་རང་གཞན་དགེ་བ་སྒྲུབ་པ་ལ་སྦྱོར་གྱི་ཡོད་རེད། རྣམ་པ་གསུམ་པའི་སྐབས་སུ་རང་གཞན་སྟོང་ཉིད་བསྒོམ་པ་ལ་སྦྱོར་གྱི་ཡོད་རེད། དེ་འདྲའི་སྦྱོར་མཁན་དེ་བྱང་སེམས་སྦྱོར་ལམ་རྗེས་ཐོབ་ལ་གནས་པའི་དེ་ནས་བྱང་སེམས་རྩེ་མོའི་ཉམས་ལེན་རེད་ཟེར་བ་རེད། ད་དེ་ནས་ཡིན་དུས་རྩེ་མོའི་རྣམ་པ། རྩེ་མོ་ཆུང་འབྲིང་ཆེ་གསུམ་གྱི་རྣམ་པ་བཤད་པ་རེད། དེ་ནས་བཤད་སྟངས་གཅིག་པ་འདྲ་པོ་སླེབས་ཡོང་གི་རེད། རྩེ་མོར་གྱུར་པ་ལ་རང་དང་གཞན་གྱི་དབྱེ་བས་དམིགས་པ་དང་རྣམ་པ་ཇི་ལྟ་བ་བཤད་པ་དེ་བཞིན་དུ་སྟེ། སྦྱོར་ལམ་རྩེ་མོའི་སྐབས་སུ། རང་གཞན་གཉིས་ཀྱི་ཐོག་ནས། ད་འདིར་བ། རྩེ་མོར་གྱུར་པ་ལ་རང་དང་གཞན་གྱི་དབྱེ་བས་དམིགས་པ་དང་རྣམ་པ་ཇི་ལྟ་བ་དེ་བཞིན་དུ་སྟེ། དེ་ནས་དམིགས་ཡུལ་སེམས་ཅན་ཐམས་ཅད་ལ་དམིགས། དེ་ནས་རྣམ་པ་རང་གཞན་གྱི་དོན་སྒྲུབ་པའི་སྒོ་ནས་ཉམས་སུ་ལེན་པའི་ཉམས་ལེན་བཤད་པ་དེ་བཞིན་དུ་ཟེར་བ་རེད། མདོར་ན་དེ་ནས་སྦྱོར་ལམ་རྩེ་མོའི་སྐབས་སུ་དམིགས་ཡུལ་སེམས་ཅན་ཐམས་ཅད་ལ་དམིགས། དེ་ནས་རང་དང་གཞན་གྱི་དབྱེ་བས་རྣམ་པ་དག་སྟེ། དེ་ནས་རང་གཞན་ལ་ཕན་པའི་རང་གཞན་གྱི་དོན་སྒྲུབ་པའི་རྣམ་པ་ཅེས་བཤད་པ་རེད། དེ་བཤད་པ་ཇི་ལྟ་བ་བཞིན་དུ་ཡང་སྦྱོར་ལམ་བཟོད་པ་ལ་ཡང་དེ་འདྲ་སྦྱར་དགོས་རེད་ཟེར་དགོས་རེད། ག་འདྲ་རེད་ཟེར་ན། སྦྱོར་བ་དང་བསྔགས་པ་བརྗོད་པ་མཐུན་པ་ཉིད། སྦྱོར་བ་དང་བསྔགས་པ་བརྗོད་པ་དང་མཐུན་པ་ཉིད་ཀྱི་རྣམ་པ་རྣམས་ཀྱིས། རང་དང་གཞན་གྱི་རྟེན་སྡུག་བསྔལ་ལ་སོགས་པའི་བདེན་པ་ལ་དམིགས་པ་ནི་བཟོད་པ་ཡིན་ནོ་ཟེར་དུས། ད་འདི་དང་པོ་དེ་བཤད་ཀྱི་རེད། བཟོད་པ་ཆུང་ངུའི་དམིགས་པ་རེད། རང་དང་གཞན་གྱི་རྟེན་སྡུག་བསྔལ་ལ་སོགས་པའི་བདེན་པ་ལ་དམིགས་པ། སྦྱོར་བ་དང་བསྔགས་པ་བརྗོད་པ་མཐུན་པ་ཉིད་ཀྱིས་ཟེར་ཏེ་བཤད་འགྲོ་གི་རེད། མདོར་ན་ག་རེ་ཟེར་དགོས་རེད་ཟེར་ན། འདིའི་སྐབས་སུ་ད་འདིའི་སྐབས་སུ་དང་པོ་དེ་ད་ལྟ་དངོས་སུ་བསྟན་ཏེ། དེ་ནས་བཟོད་པ་ཆུང་ངུའི་རྣམ་པ་རེད། བཟོད་པ་ཆུང་ངུའི་རྣམ་པ་བཤད་དགོས་རེད། བཟོད་པ་ཆུང་ངུའི་རྣམ་པ་བཤད་ཀྱི་འདུག་བ། འདི་ག་རེ་ཟེར་བ་ཟེར་ན། དེ་ནས་དམིགས་ཡུལ་དེ་སེམས་ཅན་ལ་དམིགས་དགོས་རེད། ད་མདོར་ན་འདིར་བ་ག་སོ་རེད། རང་དང་གཞན་གྱི་སྡུག་བསྔལ་ལ་སོགས་པའི་བདེན་པ་ལ་དམིགས་པ་སྟེ། དམིགས་ཡུལ་སེམས་ཅན་ལ་དམིགས་ནས་རྣམ་པ་བདེན་པ་བཞི་གི་དེ་ནས་གནས་ལུགས་བཤད་པ་དེ་ལ་རང་གནས། སྦྱོར་བ་ཟེར་གཞན་དག་ཤེས་སུ་བཅུག། བསྔགས་པ་བརྗོད་པ་ཟེར་ན་ཁོ་རང་ཁོ་རང་ཤེས་སོང་ན་དེ་ལ་བསྔགས་བརྗོད་བྱེད། མཐུན་པ་ཉིད་ཀྱི་རྣམ་པ་ཟེར་ན་དེ་ནི་དེ་ལ་ཡང་རྗེས་སུ་ཡི་རང་བྱེད་པ་དེ་འདྲ་དེ་བཟོད་པ་ཆུང་ངུའི་རྣམ་པ་རེད་ཟེར་བ་རེད། འདི་འདྲ་བྱས་ནས་ད་ལྟ་འདི་ནས་བཤད་ཚང་མ་དེ་དངོས་བསྟན་དེ་བཟོད་པ་ཆུང་ངུའི་རྣམ་པ་རེད། བྱས་ཙང་རང་དང་གཞན་གྱི་རྟེན་གྱི་སྡུག་བསྔལ་ལ་སོགས་པའི་བདེན་པ་ལ་དམིགས་པ་སྟེ། དེ་ནས་དམིགས་ཡུལ་སེམས་ཅན་ལ་དམིགས་ནས་དེ་ནས་རྣམ་པ་བདེན་པ་བཞི་གི་གནས་ལུགས་བཤད་པ་ལ་རང་ཉིད་གནས། གང་ཟག་བྱང་སེམས་རང་ཉིད་གནས། དེ་ནས་སྦྱོར་བ་སྟེ་གང་ཟག་གཞན་དག་ཡང་བདེན་བཞིའི་གནས་ལུགས་ཤེས་བཅུག། བསྔགས་པ་བརྗོད་པ་ཟེར་ན་རང་གི་སྐུལ་མོ་ཁོ་རང་ཁོ་རང་ཤེས་ན་ནི་དེ་ལ་བསྔགས་བརྗོད་དང་མཐུན་པ་ཉིད་ཀྱི་རྣམ་པ་དེ་རྗེས་སུ་ཡི་རང་བྱེད་པ་དེ་འདྲ་དེ་ཨ་ནི་སྦྱོར་ལམ་བཟོད་པ་ཆུང་ངུའི་རྣམ་པ་རེད་ཟེར་བ་རེད། ད་དེ་དང་མཉམ་དུ་འདི་དང་མཉམ་དུ་དེ་བཤད་སོང་བ་རེད། དེ་དང་མཉམ་དུ་ཨ་ནི་འབྲིང་དང་ཆེན་པོའི་རྣམ་པ་ཡང་བཤད་སོང་བ་རེད། ཡང་དེ་ནས་དམིགས་པ་སེམས་ཅན་ཐམས་ཅད་ལ་དམིགས་ནས་རྣམ་པ་དེ་ནས་རྒྱུན་ཞུགས་ཀྱི་འབྲས་བུ་བཤད་པ་ལ་བྱང་ཆུབ་སེམས་དཔའ་རང་ཉིད་གནས་ནས་གཞན་དེ་བཤད་པ་ལ་དེ་ནས་དེ་གཞན་དེ་ཤེས་བཅུག། དེ་ནས་རྒྱུན་ཞུགས་ཀྱི་འབྲས་བུ་དེ་ཤེས་བཅུག། རང་གིས་བསླབ་མ་དགོས་པར་ཁོ་རང་གིས་ཤེས་སོང་ན་བསྔགས་བརྗོད་དང་རྗེས་སུ་ཡི་རང་བྱེད་པ་དེ་ཨ་ནི་བཟོད་པ་འབྲིང་གི་རྣམ་པ་རེད་ཟེར་བ་རེད། ད་བཟོད་པ་ཆེན་པོའི་རྣམ་པ་ཡང་དམིགས་ཡུལ་སེམས་ཅན་ལ་དམིགས་ནས་རང་བྱང་སེམས་མཐོང་ལམ་ཐོབ་པའི་ཉམས་ལེན་ལ་གནས་ནས་གང་ཟག་གཞན་དག་ཡང་བྱང་སེམས་མཐོང་ལམ་ཐོབ་པའི་ཉམས་ལེན་བྱེད་བཅུག། རང་གིས་བྱེད་བཅུག་པ་མི་དགོས་པར་ཁོ་རང་ཁོ་རང་བྱེད་བསྡད་དགོས་ན་བསྔགས་བརྗོད་དང་རྗེས་སུ་ཡི་རང་བྱེད་པ་དེ་འདྲ་དེ་སྦྱོར་ལམ་བཟོད་པ་ཆེན་པོའི་རྣམ་པ་རེད་ཟེར་གྱི་རེད། དེ་གི་དེ་ནི་རྣམ་པ་གསུམ་ཏག་ཏག་ཕྱིན་པ་རེད། ད་དེ་ནི་ཆོས་མཆོག། སྔ་མ་བཞིན་དུ་རང་དང་གཞན་གྱི་རྟེན་ཅན་ཁོ་ན་སྨིན་པར་བྱ་བ་དང་གྲོལ་བར་བྱ་བ་ལ་སོགས་པའི་རྣམ་པ་དག་གིས་སེམས་ཅན་ལ་དམིགས་པ་ཆོས་ཀྱི་མཆོག་ཡིན་ཏེ་ཟེར་དུས་ད། དེ་གི་སྔ་མ་བཞིན་དུ་ཟེར་ན་སྔ་མ་སྦྱོར་ལམ་རྩེ་མོའི་གི་དེ་ནི་དམིགས་པ་དང་རྣམ་པ་རྩེ་མོ་དང་བཟོད་པའི་གི་དམིགས་པ་དང་རྣམ་པ་བཤད་པ་ད་ག་དེ་འདྲ་ནང་བཞིན་བྱས་ནས་ཟེར་བ་རེད། ནང་བཞིན་བྱས་ནས་ཨ་ནི། དེ་ནི་ཟེར་ནས་དེ་ནི་ད་ལྟ་དེ་ཆོས་མཆོག་གི་དམིགས་པ་དང་རྣམ་པ་ཡང་ཤེས་དགོས་རེད་ཟེར་བ་རེད། དེ་ག་འདྲ་རེད་ཟེར། དང་པོ་དེ་རང་དང་གཞན་གྱི་རྟེན་ཅན་ཁོ་ན་སྨིན་པ་དང་སྨིན་པར་བྱེད་པ་དང་གྲོལ་བར་བྱེད་པ་ཟེར་དུས་ཆོས་མཆོག་ཆུང་ངུའི་རྣམ་པ་བཤད་པ་རེད། ད་རང་དང་གཞན་གྱི་རྟེན་ཅན་ཁོ་ན་སྨིན་པར་བྱེད་པ་དང་གྲོལ་བར་བྱེད་པ་སྟེ། དེ་ནས་དེ་རེད་བ། དམིགས་ཡུལ་སེམས་ཅན་ལ་དམིགས་ནས། རང་སྨིན་གྲོལ་གྱི་སྦྱོར་བ་ལ་གནས། དེ་ནས་གཞན་ད་ལྟ་དེ་གང་ཟག་གཞན་དེ་ནས་དེའི་གནས་ཚུལ་ལ་བཀོད། དེ་ནས་ཁོ་རང་གིས་ཁོ་རང་གིས་བྱས་ན་ནི་བསྔགས་བརྗོད་དང་རྗེས་སུ་ཡི་རང་བྱེད་པ་ལྟ་བུ་སྟེ། ཆོས་མཆོག་ཆུང་ངུའི་རྣམ་པ་རེད་ཟེར་བ་རེད། ད་དེ་ནི་འབྲིང་དང་ཆེན་པོའི་རྣམ་པ། རྣམ་པ་དག་གིས་སེམས་ཅན་ལ་དམིགས་པ་སྟེ། ད་འདི་གི་ཆོས་མཆོག་འབྲིང་དང་ཆོས་མཆོག་ཆེན་པོའི་རྣམ་པ་ཞིག་རེད། བྱས་ཙང་རྣམ་ལ་སོགས་པའི་རྣམ་པ་དག་གིས་སེམས་ཅན་ལ་དམིགས་པ་སྟེ། དེ་ནས་ཆོས་མཆོག་འབྲིང་ལ་ཆ་བཞག་པ་ཡིན་ན། དམིགས་ཡུལ་སེམས་ཅན་ལ་དམིགས་ནས། རང་མངོན་ཤེས་ཁྱད་པར་ཅན་ཡོད་པ་ལ་གནས། གཞན་དག་ཡང་དེ་མངོན་ཤེས་ཁྱད་པར་ཅན་ཡོད་བཅུག། རང་གིས་བྱེད་མོ་ཁོ་རང་ཁོ་རང་གི་ཡོད་ན་ནི་བསྔགས་བརྗོད་དང་རྗེས་སུ་ཡི་རང་བྱེད་པ། དེ་འདྲ་དེ་ཆོས་མཆོག་འབྲིང་གི་རྣམ་པ། ད་ཆོས་མཆོག་ཆེན་པོའི་རྣམ་པ་རེད། ཆོས་མཆོག་ཆེན་པོའི་རྣམ་པ་བཤད་དུས། དམིགས་ཡུལ་སེམས་ཅན་ལ་དམིགས་ནས། རང་འབྲས་བུ་རྣམ་མཁྱེན་ཐོབ་པའི་ཉམས་ལེན་ལ་གནས་ནས། གང་ཟག་གཞན་དག་ཡང་འབྲས་བུ་རྣམ་མཁྱེན་ཐོབ་པའི་ཉམས་ལེན་བྱེད་བཅུག། ཁོ་རང་ཁོ་རང་གིས་བྱས་ན་ནི་བསྔགས་བརྗོད་དང་རྗེས་སུ་ཡི་རང་བྱེད་པ་དེ་ཆོས་མཆོག་ཆེན་པོའི་རྣམ་པ་རེད་ཟེར་བ་རེད། འོ་འདིའི་བར་དུ་ཨ་ནི་སོ་སོར་ཤེས་ཟེར། རྣམ་པ་སོ་སོར་ཤེས་ཟེར་བྱུང་བ་རེད། ད་རྩ་བའི་ས་བཅད་དང་པོ་བྱེད་དུས་ང་ཚོ་ད་ལྟ་དེ་འགྲེལ་པ་བཤད་ཡོང་དུས་སྒང་ལ། སོ་སོར་བཤད་པ་དང་དོན་བསྡུ་བ་གཉིས་ཡོད་པ་ན་ད་དོན་བསྡུ་བཤད་དགོས་རེད། དེ་ལྟར་ན་ངེས་པར་འབྱེད་པའི་ཆ་དང་མཐུན་པ་ཡིན་ནོ་ཟེར་དུས། དམིགས་རྣམ་གྱི་ཚུལ་གོང་དུ་བཤད་པ་དེ་ལྟར་ན། དེ་ནི་སྐབས་འདིར་དངོས་སུ་བསྟན་པའི་རྗེས་ཐོབ་ཀྱིས་བསྡུས་པའི་ཐེག་ཆེན་ངེས་པར་འབྱེད་པའི་ཆ་དང་མཐུན་པ་ཡིན་ནོ་ཟེར། ད་འདི་སྐབས་འདིར་དངོས་བསྟན་གྱི་བྱང་སེམས་སྦྱོར་ལམ་རེད་ཟེར་དགོས་རེད། མདོར་ན་སྐབས་འདིར་དངོས་སུ་བསྟན་པའི་བྱང་སེམས་སྦྱོར་ལམ་ཟེར་ནས་ག་འདྲ་ཅིག་རེད་ཟེར་དུས། དམིགས་ཡུལ་སེམས་ཅན་ལ་དམིགས། རྣམ་པ་རང་གཞན་གྱི་དོན་སྒྲུབ་པའི། དེ་ནི་བྱང་སེམས་རྗེས་ཐོབ་ལ་གནས་པའི་བྱང་སེམས་སྦྱོར་ལམ་པའི་ཉམས་ལེན་ཅིག་ལ། ཨ་ནི་སྐབས་འདིར་དངོས་སུ་བསྟན་པའི་སྦྱོར་ལམ་ཟེར་གྱི་རེད་ཟེར་གྱི་རེད། ད་འདི་གལ་ཆེན་པོ་ཅིག་ཡང་བསྐྱར་ཞུས་ན། ཨ་ནི་དམིགས་ཡུལ་དེ་ནམ་མཁའ་དང་མཉམ་པའི་སེམས་ཅན་ཐམས་ཅད་ལ་དམིགས་དགོས་ཀྱི་ཡོད་རེད། རྣམ་པ་འཛིན་སྟངས་འདྲ་པོ་དེ་རང་དང་གཞན་གྱི་དོན་སྒྲུབ་དགོས་ཀྱི་ཡོད་རེད། དེ་སྒྲུབ་མཁན་དེ་སུ་རེད་ཟེར་དུས། དེ་ནི་རྗེས་ཐོབ་ལ་གནས་པའི་བྱང་སེམས་སྦྱོར་ལམ་པ་རེད། དེ་ཁོ་གི་ཉམས་ལེན་ཡིན་པ་ཡིན་དུས། དེ་ནི་སྐབས་འདི་ནས་དངོས་སུ་བསྟན་པའི་བྱང་སེམས་སྦྱོར་ལམ་ཟེར་ཏེ་ཆགས་སོང་བ་རེད་ཟེར་གྱི་རེད། འོ་འདི་ཤེས་པ་རེད། ད་འདི་གི་ཐོག་མར་འགོ་བཙུགས་ཡོང་དུས་སྒང་ལ་ས་བཅད་འདྲ་པོ་གཉིས་ཡོང་གི་འདུག་བ། དེ་ནས་སྐབས་འདིར་འདི་བཤད་ཡོང་དུས་སྒང་ལ་ད་ལྟ་འདི་དེ་རེད། ག་སོ་རེད། འདིའི་སྐབས་སུ་དངོས་སུ་བཤད་པ་དང་ཞར་བྱུང་ཟེར་གཉིས་ཡོང་གི་རེད། ད་དང་པོ་འགོ་བཙུགས་ཡོང་དུས་སྒང་ལ། ད་འདི་སྦྱོར་ལམ་བཤད་ཡོང་དུས་སྒང་ལ་སྦྱོར་ལམ་བཤད་པ་དང་། ཨ་ནི་སྦྱོར་ལམ་བཤད་པ་དང་དེ་ནི་ཞར་བྱུང་བཤད་པ་གཉིས་ཡོང་གི་རེད། གཉིས་པ་ཞར་ལས་བྱུང་བ། དེ་ནི་དེ་སྐབས་འདིར་དངོས་སུ་བསྟན་པའི་ཐེག་ཆེན་སྦྱོར་ལམ་བཤད་པ་དང་། ཨ་ནི་ཞར་ལས་བྱུང་བའི་དོན་བཤད་པ་གཉིས་ཡོད་པའི་ནང་ནས་ད་ཞར་བྱུང་གི་དོན་བཤད་དགོས་རེད། ཞར་བྱུང་གི་དོན་བཤད་དུས་དེ་ནི། སྐབས་དང་པོ་སྐབས་གཉིས་དེ་ཞར་བྱུང་དེ་ལ་གཉིས་ཡོད་རེད། དོན་ཚན་ས་བཅད་དང་པོ་དེ་སྐབས་དང་པོ་སྐབས་གཉིས་པ་སྐབས་གསུམ་པའི་སྐབས་སུ་སྦྱོར་ལམ་མཐོང་ལམ་སྒོམ་ལམ་གསུམ་བསྟན་པའི་འདོད་ཚུལ་ཐོག་ལ་ཨ་ནི་བསམ་ག་ཚོད་རེད། ཐག་བཅད་ཅིག་བྱེད་དགོས་རེད། དེ་ག་རེ་ཟེར་ན་དོགས་གཞི་འདྲ་པོ་དེ། དེ་ནས་རྣམ་མཁྱེན་བསྟན་པའི་སྐབས། སྐབས་དང་པོ་རྣམ་མཁྱེན་བསྟན་པའི་སྐབས། སྐབས་གཉིས་པ་ལམ་ཤེས་བསྟན་པའི་སྐབས། སྐབས་གསུམ་པ་གཞི་ཤེས་བསྟན་པའི་སྐབས་སུ། ཨ་ནི་སྦྱོར་མཐོང་སྒོམ་གསུམ་བསྟན་པ་ལ་ཟློས་སྐྱོན་འདུག་བསམ་བསམ་ཡོང་གི་རེད་བ། དེ་ལ་ཟློས་སྐྱོན་མེད་པའི་ལན་ཅིག་སྤྲད་ཡོད་རེད། ཨ་ནི་ཡང་དེ་ནས་རྣམ་རྫོགས་སྦྱོར་བ། དེ་ནས་རྩེ་མོའི་སྦྱོར་བ། མཐར་གྱིས་པའི་སྦྱོར་བའི་སྐབས་སུ་ཡང་སྦྱོར་མཐོང་སྒོམ་གསུམ་བསྟན་གྱི་ཡོད་རེད། དེ་ལ་བསྟན་ན་ཡང་ཟློས་སྐྱོན་ཡོད་མ་རེད་ཟེར་ལན་འབྲི་དགོས་རེད། བྱས་འདི་བཤད་རྒྱུ་ཡིན་པ་ལ། མཁྱེན་པ་གསུམ་གྱི་སྐབས་སུ་ལམ་གསུམ་བསྟན་པའི་འདོད་ཚུལ། སྦྱོར་བ་གསུམ་གྱི་སྐབས་སུ་ལམ་གསུམ་བསྟན་པའི་འདོད་ཚུལ་ཟེར་ཡོང་གི་རེད། ད་མདོར་ན་སྐབས་དང་པོའི་སྐབས་སུ་ཡང་སྦྱོར་མཐོང་སྒོམ་གསུམ་བཤད་པ་རེད། སྐབས་གཉིས་པའི་སྐབས་སུ་ཡང་སྦྱོར་མཐོང་སྒོམ་གསུམ་བཤད་པ་རེད། ད་སྐབས་གསུམ་པའི་སྐབས་སུ་ཡང་སྦྱོར་མཐོང་སྒོམ་གསུམ་བཤད་ཟེར་ཏེ། དེ་ནི་རོགས་པའི་སྟོབས་ཀྱིས་ཆུང་བཤད་སོང་བ་རེད་ཟེར། གང་ལྟར་སྐབས་དང་པོའི་སྐབས་སུ་སྦྱོར་མཐོང་སྒོམ་གསུམ། སྐབས་གཉིས་པའི་སྐབས་སུ་སྦྱོར་མཐོང་སྒོམ་གསུམ། སྐབས་གསུམ་པའི་སྐབས་སུ་སྦྱོར་མཐོང་སྒོམ་གསུམ་བཤད་པ་ཡིན་དུས་ད་ཟློས་སྐྱོན་ཆགས་ཀྱི་མ་རེད་པས་ཟེར་དུས། དེ་འདི་ལ་ཟློས་སྐྱོན་ཆགས་ཀྱི་མ་རེད་ཟེར་ལན་འབྲི་དགོས་རེད། ས་བཅད་དང་པོ་དེ་གི་མཁྱེན་པ་གསུམ་གྱི་སྐབས་སུ་ལམ་བསྟན་ཚུལ་འདོད་པའི་ཚུལ་ཟེར་དེ་བཤད་པ་རེད། དེ་ནས་རྣམ་པ་དང་ལམ་དང་གཞི་ཐམས་ཅད་རྣམ་པར་བསྒོམ་པའི་དབྱེ་བས་ཟེར་ན་རྟགས་རེད། དེ་ནས་གོ་རིམ་བཞིན་དུ་བསྟན། གོ་རིམ་བཞིན་དུ་རྣམ་པ་ཐམས་ཅད་མཁྱེན་པ་ཉིད་ལ་སོགས་པའི་མངོན་པར་རྟོགས་པ་རྣམ་གསུམ་ལ། འཇིག་རྟེན་པའི་ངེས་པར་འབྱེད་པའི་ཆ་དང་མཐུན་པ་རྟོགས་པ་སྔོན་དུ་འགྲོ་བའི་འཇིག་རྟེན་ལས་འདས་པའི་མཐོང་བ་དང་བསྒོམ་པའི་ལམ་རྟོགས་པ་ཡིན་ལ་བར་དུ། ཨ་ནི་ག་སོ་རེད། སྒྲུབ་ཆོས་རེད། ཨ་ནི་ཆོས་ཅན་དེ་ཁ་བསྐང་རྒྱུ་རེད། ཆོས་ཅན་དེ་རྗེ་བཙུན་བྱམས་པ་མགོན་པོ་ལྟ་བུ་རེད། བྱས་ཙང་འདི་ཡིན་དུས་འདི་རེད་བ། འདི་ལ་ག་སོ་རེད། གོ་རིམ་བཞིན་དུ་རྣམ་པ་ཐམས་ཅད་མཁྱེན་པ་ཉིད་ལ་སོགས་པ་མངོན་པར་རྟོགས་པ་རྣམ་གསུམ་ལ་ཟེར་ན། མངོན་རྟོགས་རྒྱན་སྐབས་གསུམ་གྱི་སྐབས་སུ་ཟེར་དགོས་རེད། དེ་ནས་ངེས་པར་འབྱེད་པའི་ཆ་དང་མཐུན་པ་རྟོགས་པ་སྔོན་དུ་འགྲོ་བས་ཟེར་དུས། སྦྱོར་མཐོང་སྒོམ་གསུམ་གྱི་ནང་ནས་སྦྱོར་ལམ་ཟེར་དགོས་རེད། འཇིག་རྟེན་ལས་འདས་པའི་མཐོང་བ་དང་བསྒོམ་པའི་ལམ་རྟོགས་པ་ཡིན་ལ་ཟེར་ན་མཐོང་ལམ་དང་སྒོམ་ལམ་ཟེར་དགོས་རེད། དེ་སྡོམ་ཡས་རེད། བྱས་ཙང་དེ་ཡིན་དུས་ད་ཁ་ཐུག་བཤད་སོང་བ་ཡིན་ན་ནི་དེ་ནི་རྗེ་བཙུན་བྱམས་པ་མགོན་པོས་ཟེར་དགོས་རེད། གོ་ གོ་རིམ་བཞིན་དུ་རྣམ་པ་ཐམས་ཅད་མཁྱེན་པ་ཉིད་ལ་སོགས་པའི་མངོན་པར་རྟོགས་པ་རྣམ་གསུམ་ལ་སྟེ། སྐབས་དང་པོ་གསུམ་གྱི་སྐབས་སུ་ཟེར་བ་རེད། འཇིག་རྟེན་པའི་ངེས་པར་འབྱེད་པའི་ཆ་དང་མཐུན་པར་རྟོགས་པ་སྔོན་དུ་འགྲོ་བའི་འཇིག་རྟེན་ལས་འདས་པའི་མཐོང་བ་དང་སྒོམ་པའི་ལམ་རྟོགས་པ་ཡིན་ལ་སྟེ། སྦྱོར་མཐོང་སྒོམ་གསུམ་བཤད་པ་ལ། དེ་ནི་ཟློས་སྐྱོན་གྱི་སྐྱོན་ཡོད་མ་རེད་ཟེར་བ་རེད། སྦྱོར་མཐོང་སྒོམ་གསུམ་བཤད་པ་ལ་ཟློས་སྐྱོན་གྱི་སྐྱོན་བསྟན་པ་ལ་ཡོད་མ་རེད་ཟེར་བ་རེད། རྒྱུ་མཚན་ག་རེ་ཟེར་ན། རྣམ་པ་དང་ལམ་དང་གཞི་ཐམས་ཅད་རྣམ་པར་བསྒོམ་པའི་དབྱེ་བས་ཏེ། གཞི་ལམ་རྣམ་གསུམ་སྐྱེ་མེད་དུ་རྟོགས་པའི་ལྡོག་པ་ནས། དེ་ནི་སྐབས་དང་པོ་གསུམ་གྱི་སྐབས་སུ་སྦྱོར་མཐོང་སྒོམ་གསུམ་བསྟན་པ་རེད་ཟེར་བ་རེད། དེ་ནི་སྐྱོན་མེད་ཟེར་བ་རེད། སྐབས་དང་པོའི་སྐབས་སུ་ཡང་སྦྱོར་མཐོང་སྒོམ་གསུམ་བསྟན་པ་རེད། སྐབས་གཉིས་པའི་སྐབས་སུ་ཡང་སྦྱོར་མཐོང་སྒོམ་གསུམ་བསྟན་པ་རེད། སྐབས་གསུམ་པའི་སྐབས་སུ་ཡང་སྦྱོར་མཐོང་སྒོམ་གསུམ་བསྟན་པ་རེད་དེ། དེ་ནི་གཞི་སྐྱེ་མེད་དུ་རྟོགས་པའི་ལྡོག་པ་ནས། ལམ་སྐྱེ་མེད་དུ་རྟོགས་པའི་ལྡོག་པ་ནས། རྣམ་པ་སྐྱེ་མེད་དུ་རྟོགས་པའི་ལྡོག་པ་ནས་བསྟན་པ་ཡིན་དུས། ཨ་ནི་ཟློས་སྐྱོན་གང་ཡང་ཡོད་མ་རེད་ཟེར་བ་རེད། དེ་ཚན་པ་དང་པོ་དེ་རྫོགས་པ་རེད། ད་དེ་ནས་ཚན་པ་གཉིས་པ། སྦྱོར་བ་གསུམ་གྱི་སྐབས་སུ་ལམ་གསུམ་འདོད་པའི་ཚུལ་ཟེར་དེར་ཡང་འདི་གི་ལ། དེ་རེད་བ་ཁ་སོ་རེད། སྐབས་བཞི་པའི་སྐབས་སུ་སྦྱོར་མཐོང་སྒོམ་གསུམ་བཤད་ཀྱི་ཡོད་རེད། སྐབས་ལྔ་པའི་སྐབས་སུ་སྦྱོར་མཐོང་སྒོམ་གསུམ་བཤད་ཀྱི་ཡོད་རེད། སྐབས་དྲུག་པའི་སྐབས་སུ་སྦྱོར་མཐོང་སྒོམ་གསུམ་བཤད་ཀྱི་ཡོད་པ་ཡིན་དུས། ད་ཡང་ཟློས་སྐྱོན་ཡོད་མ་རེད་པས་ཟེར་ན། དེ་ལ་ཡང་ཟློས་སྐྱོན་ཡོད་མ་རེད་ཟེར་ལན་བྲིས་པ་རེད། བྱས་ཙང་དེ་ཡིན་དུས་རྣམ་པ་ཀུན་མངོན་པར་རྫོགས་པར་རྟོགས་པ་ལ་ཟེར་བ་དང་། མཇུག་གི་ངེས་པར་འབྱེད་པའི་ཆ་ལ་སོགས་པ་ཐ་སྙད་དུ་གསུངས་པ་ཡིན་པར་ཤེས་པར་བྱའོ་ཟེར་ཏེ་སྒྲུབ་ཆོས་རེད། ཆོས་ཅན་ཁ་བསྐང་། ཨ་ནི་ལྷག་མ་ད་ལྟ་དེ་གོམས་པ་གོང་ནས་གོང་གི་གནས་སྐབས་སུ་ཁྱད་པར་གྱིས་རྣམ་པ་ཐམས་ཅད་ཁྱད་པར་གྱི་ལམ་གྱིས་བསྡུས་པ་ཡེ་ཤེས་ཟག་པ་མེད་པ་ཆུང་ངུ་དང་འབྲིང་ཆེན་པོ་རིམ་གྱིས་སྐྱེ་བ་ཡིན། ཅིག་ཅར་སྐྱེ་བ་འགག་པའི་ཕྱིར་ཟེར་རྟགས་རེད། འོ་དེ་འདྲ་བཤད་འགྲོ། དེ་ཡིན་དུས་དེ་ནས་ཆོས་ཅན་དེ་རྗེ་བཙུན་བྱམས་པ་རྗེ་བཙུན་བྱམས་པ་མགོན་པོས་ཟེར་བ་རེད། དེ་ནས་རྣམ་པ་ཀུན་མངོན་པར་རྫོགས་པར་རྟོགས་པ། ངེས་པར་འབྱེད་པའི་ཆ་ལ་སོགས་པའི་ཐ་སྙད་གསུངས་པ་ཡིན་པ་ཤེས་པར་བྱའོ་སྟེ། དེ་ནས་རྣམ་རྫོགས་སྦྱོར་བ། མཐར་རྩེ་མོའི་སྦྱོར་བ། མཐར་གྱིས་པའི་སྦྱོར་བ། མདོར་ན་སྐབས་བཞི་པ་ལྔ་པ་དྲུག་པའི་སྐབས་སུ། སྦྱོར་མཐོང་སྒོམ་གསུམ་ལན་གསུམ་བསྟན་པ་ལ་ཟློས་སྐྱོན་གང་ཡང་ཡོད་མ་རེད་ཟེར་བ་རེད། ད་རྗེ་བཙུན་བྱམས་པ་མགོན་པོས་བསྟན་མཁན་རྗེ་བཙུན་བྱམས་པ་བྱས་ཙང་རྗེ་བཙུན་བྱམས་པ་མགོན་པོས། སྐབས་བཞི་པ་སྐབས་ལྔ་པ་སྐབས་དྲུག་པའི་སྐབས་སུ་སྦྱོར་མཐོང་སྒོམ་གསུམ་ལན་གསུམ་བསྟན་པ་ལ་ཟློས་སྐྱོན་གང་ཡང་ཡོད་མ་རེད་ཟེར་བ་རེད། ད་རྒྱུ་མཚན་ག་རེ་རེད་ཟེར་ན། གོང་ནས་གོང་གི་གནས་སྐབས་ཁྱད་པར་གྱིས་རྣམ་པ་ཐམས་ཅད་དུ་ཁྱད་པར་གྱི་ལམ་གྱིས་བསྡུས་པའི་ཡེ་ཤེས་ཟག་པ་མེད་པ་ཆུང་འབྲིང་ཆེན་པོ་རིམ་གྱིས་སྐྱེ་བ་འགག་ཅིག་ཅར་སྐྱེ་བ་འགག་པའི་ཕྱིར་ཏེ། སྐབས་བཞི་པ་རྣམ་རྫོགས་སྦྱོར་བའི་སྐབས་སུ་ས་བརྒྱད་པའི་ཡེ་ཤེས་ཆུང་འབྲིང་ཆེ་གསུམ་ལ། དེ་ནས་མིང་སྦྱོར་མཐོང་སྒོམ་གསུམ་སུ་བཏགས་བཞག་པ་རེད། དེ་ནས་སྐབས་ལྔ་པ་རྩེ་མོའི་སྦྱོར་བའི་སྐབས་སུ་ས་དགུ་པའི་ཡེ་ཤེས་ཆུང་འབྲིང་ཆེ་གསུམ་ལ་སྦྱོར་མཐོང་སྒོམ་གསུམ་བཏགས་བཞག་པ་རེད། སྐབས་དྲུག་པ་དེ་ནས་ད་ལྟ་དེ་མཐར་གྱིས་པའི་སྦྱོར་བའི་སྐབས་སུ་ས་བཅུ་པའི་ཡེ་ཤེས་ཆུང་འབྲིང་ཆེ་གསུམ་ལ་སྦྱོར་ལམ་མཐོང་ལམ་སྒོམ་ལམ་གསུམ་མིང་གིས་བཏགས་བཞག་པ་ཡིན་དུས་ཟློས་སྐྱོན་གང་ཡང་ཡོད་མ་རེད་ཟེར་བཤད་པ་རེད། འདི་གི་ཞར་བྱུང་གི་ལན་དེ་སྤྲད་པ་རེད། འོ་ད་འདི་བར་དུ་དེ་རེད་བ་ག་སོ་རེད། སྦྱོར་བ་སྐྱེས་པའི་གནས་སྐབས་སུ་བཤད་པ་རེད། ད་ས་བཅད་ཁོ་ར་བཤད་ཡོང་དུས་གང་ལ། སྦྱོར་བ་ལ་འཇུག་ཚུལ་གཏན་ལ་ཕབ་པ་དང་། དེ་ནས་སྦྱོར་བ་སྐྱེས་པའི་གོ་རིམ་ཟེར་བཤད་ཀྱི་འདུག་བ། གཉིས་པ་སྦྱོར་བ་སྐྱེས་པའི་གོ་རིམ་བཤད་པ་ལ་སྦྱོར་བ་སྐྱེས་པའི་གནས་སྐབས་རྟེན་ཕྱིར་མི་ལྡོག་པའི་གང་ཟག་དེ་ནས་བསྒོམ་བྱ་སྦྱོར་བའི་དབྱེ་བ་བཤད་པ་ཞེས་པའི་ནང་ནས་ད་སྦྱོར་བ་སྐྱེས་པའི་གནས་སྐབས་དེ་ཕྱིན་པ་རེད། ད་དེ་མན་ཆད་དེ་དེ་ནས་རྟེན་ཕྱིར་མི་ལྡོག་པའི་གང་ཟག་ཟེར་ཏེ་བཤད་དགོས་རེད། ས་བཅད་གཉིས་པ་རྟེན་ཕྱིར་མི་ལྡོག་པའི་གང་ཟག་བཤད་པ་ལ་ཨ་ནི་མཚམས་སྦྱར་བ་དོན་བཤད་པ་གཉིས་ཡོད་རེད་ཟེར་བ་རེད། དང་པོ་མཚམས་སྦྱར་བ་ཟེར་ཏེ། ཕྱིར་མི་ལྡོག་པའི་བྱང་ཆུབ་སེམས་དཔའི་དགེ་འདུན་ལ་ཇི་སྐད་བཤད་པའི་ངེས་པར་འབྱེད་པའི་ཆ་དང་མཐུན་པ་བྱུང་བས། ཕྱིར་མི་ལྡོག་པའི་བྱང་ཆུབ་སེམས་དཔའི་དགེ་འདུན་གྱི་མཚན་ཉིད་ཟེར་བ་རེད། དེ་ན་ནི་ག་སོ་རེད། ཕྱིར་མི་ལྡོག་པའི་བྱང་ཆུབ་སེམས་དཔའི་དགེ་འདུན་གྱི་མཚན་ཉིད་ཟེར་ཏེ་སྒྲུབ་ཆོས་རེད། ཆོས་ཅན་ཁ་བསྐང་ཡ་རེད། ཕྱིར་མི་ལྡོག་པའི་བྱང་ཆུབ་སེམས་དཔའི་དགེ་འདུན་ལ་ཇི་སྐད་བཤད་པའི་ངེས་པར་འབྱིན་པ་ཆ་དང་མཐུན་པས་ཟེར་རྟགས་རེད། དེ་བཤད་ན་དེ་ནི་ཏག་ཏག་འགྲོ་གི་རེད། མདོར་ན་དེ་མཚམས་སྦྱོར་ཞིག་ཡོད་རེད། མདོར་ན། ཆོས་ཅན་རྗེ་བཙུན་བྱམས་པ་མགོན་པོ་ཡིན། རྗེ་བཙུན་བྱམས་པ་མགོན་པོས་ཕྱིར་མི་ལྡོག་པའི་བྱང་ཆུབ་སེམས་དཔའི་མཚན་ཉིད་དེ། དེ་ནི་ སྐབས་འདིར་དངོས་སུ་བསྟན་པའི་ཐེག་ཆེན་སྦྱོར་ལམ་གྱི་མཇུག་ལ། དེ་ནི་ཕྱིར་མི་ལྡོག་པའི་དགེ་འདུན་གསུང་ཡས་ལ། དེ་ནི་རྒྱུ་མཚན་ཆེན་པོ་ཡོད་རེད་ཟེར་བ་རེད། རྒྱུ་མཚན་ག་རེ་རེད་ཟེར་དུས། དེ་ནི་ཕྱིར་མི་ལྡོག་པའི་བྱང་ཆུབ་སེམས་དཔའི་དགེ་འདུན་ལ་ཇི་སྐད་བཤད་པའི་ངེས་པར་འབྱིན་པའི་ཆ་དང་མཐུན་པ་སྟེ། སྐབས་འདིར་དངོས་སུ་བསྟན་པའི་ཐེག་ཆེན། དེ་ནི་སྦྱོར་ལམ་དེ་བྱུང་ན། དེ་ནི་ཕྱིར་མི་ལྡོག་པའི་དགེ་འདུན་གཞི་ནས་འགོ་བཙུགས་ཀྱི་ཡོད་རེད་ཟེར་བ་རེད། ད་འགོ་བཙུགས་ས་འདྲ་པོ་ཡིན་དུས། ད་དེ་ཕྱིར་མི་ལྡོག་པའི་དགེ་འདུན་ཟེར་ཏེ་འགོ་བཙུགས་ས་དེ་ནི་ཐེག་ཆེན་སྦྱོར་ལམ། སྐབས་འདིར་བསྟན་པའི་ཐེག་ཆེན་སྦྱོར་ལམ་ནས་འགོ་ཚུགས་ཀྱི་ཡོད་རེད་ཟེར་གོ་བའི་ཆེད་དུ། དེ་ནི་དེའི་འོག་ལ་ཕྱིར་མི་ལྡོག་པའི་དགེ་འདུན་བཤད་པ་རེད། ད་ཕྱིར་མི་ལྡོག་པ་ཟེར་ཏེ། འདི་འདྲ་ཟེར་བ་འདིའི་སྐབས་སུ། ཕྱིར་མི་ལྡོག་པ་ཟེར་ན། གནས་སྐབས་སངས་རྒྱས་ཀྱི་གོ་འཕང་ལས་ཕྱིར་མི་ལྡོག་པ། ད་ཡར་འགྲོ་མཁན། སངས་རྒྱས་ཀྱི་ས་ལ་ཡར་ཁ་ཐུག་འགྲོ་གི་རེད་མ་གཏོགས། ཡང་བསྐྱར་རྒྱབ་བཤིག་བརྒྱབ་ནས་ཨ་ནི་ཐེག་དམན་གྱི་ལམ་ལ་མི་འགྲོ་མཁན་གྱི་ཟེར་བ་ཕྱིར་མི་ལྡོག་པ། ད་ལོག་ཡོང་གི་མ་རེད་ཟེར་བ། མི་ལོག་པའི་ལོག་མི་ཡོང་བའི་བྱང་ཆུབ་སེམས་དཔའ་ཟེར་བ་རེད། ཡང་སངས་རྒྱས་ཀྱི་ས་ལ་འགྲོ་རྐྱང་བྱེད་ཀྱི་རེད་མ་གཏོགས། ཡང་རྒྱབ་བཤིག་བརྒྱབ་མར་རྒྱབ་ལོག་ནས་ཉན་རང་གི་ས་ལ་འགྲོ་གི་མ་རེད་ཟེར་བ་རེད། ཕྱིར་མི་ལྡོག་པ་དེ་ཟེར་གི་རེད་བ། ཁོ་དོན་དག་ངོ་མ་ར་ཆ་ཚང་བྱས་ན། དེ་ནས་སྟོང་ཉིད་ལ་སྤྱིར་བཏང་ནས་སློབ་སྦྱོང་བྱས་ཡོང་དུས་སྐབས་ལ། དེ་ནས་སྟོང་ཉིད་ལ་ཐོས་པ་བྱེད་འགྲོ་དུས་སྒང་ལ་ཐོས་བྱུང་གི་ཤེས་རབ་ཡིན་དགོས་རེད། བསམ་པ་བྱེད་དུས་བསམ་བྱུང་ཤེས་རབ་རེད། སྒོམ་ཡོད་དུས་སྒོམ་བྱུང་ཤེས་རབ་ཡོད་རེད། ཡིན་ན་ད་ལྟ་སྟོང་ཉིད་ལ་སྒོམ་བརྒྱབ་ནས་བྱུང་བའི་ཤེས་རབ་དེ་གལ་ཆེ་བྱས་ནས་ཨ་ནི་བྱུང་བའི་ཡེ་ཤེས་ཅིག་ཡོད་རེད། ཡེ་ཤེས་དེའི་སྟོབས་ཀྱིས་དེ་ནི་བྱང་ཆུབ་སེམས་དཔའ་དེ་རྫོགས་པའི་སངས་རྒྱས་ས་ལ་ཡར་འགྲོ་རྐྱང་རེད་མ་གཏོགས། ད་རྒྱབ་ནས་ཕྱིར་ལོག་བརྒྱབ་ནས་ཐེག་དམན་ལམ་ལ་མི་འགྲོ་མཁན་གྱི་བྱང་ཆུབ་སེམས་དཔའ་ཅིག་ལ་ཨ་ནི་སྐབས་འདི་ནས་བསྟན་པའི་སློབ་པ་ཕྱིར་མི་ལྡོག་པའི་དགེ་འདུན་ཟེར་དེ་རེད། ད་དགེ་འདུན་ཟེར་དེ་མཛོད་འདྲ་བོ་ཡིན་ན་དགེ་སློང་བཞི་ལོངས་ན་དགེ་འདུན་ཟེར་གྱི་ཡོད་རེད་དེ། ཤེར་ཕྱིན་ལྟ་བུའི་སྐབས་སུ་དགེ་སློང་རེ་རེ་བཞིན་དུ་དགེ་འདུན་རེད་ཡོད་རེད། བྱང་ཆུབ་སེམས་དཔའ་རེ་རེ་བཞིན་དུ་དགེ་འདུན་རེད་ཡོད་རེད། བྱས་ཙང་འདི་ཆ་འདིའི་སྐབས་སུ་ད་ཕྱིར་མི་ལྡོག་དགེ་འདུན་ཟེར་གྱི་ཡོད་རེད་བ། ཕྱིར་མི་ལྡོག་དགེ་འདུན་ཟེར་དེ། སྟོང་ཉིད་ལ་སྒོམ་བྱུང་གི། སྟོང་ཉིད་ལ་སྒོམ་བྱུང་གི་ཤེས་རབ་དེ་གཙོ་བོ་བྱས་ནས་ཨ་ནི་ཐོབ་པའི་ཡེ་ཤེས་དེའི་རྐྱེན་གྱིས་ཨ་ནི་བྱང་ཆུབ་སེམས་དཔའ་དེ་རྫོགས་པའི་སངས་རྒྱས་ས་ལ་ཁ་ཐུག་འགྲོ་གི་རེད་མ་གཏོགས། དེ་ནས་ཕྱིར་ལོག་བྱས་ནས་ཉན་རང་གི་ས་ལ་མི་འགྲོ་མཁན་བྱང་ཆུབ་སེམས་དཔའ་དེ་ལ་ཨ་ནི་སྐབས་འདི་ནས་བསྟན་པའི་སློབ་པ་ཕྱིར་མི་ལྡོག་པའི་བྱང་ཆུབ་སེམས་དཔའ། སློབ་པ་ཕྱིར་མི་ལྡོག་པའི་དགེ་འདུན་ཟེར་མཁན་དེ་རེད་ཟེར་བ་རེད། འོ་བྱས་ཙང་འདི་བཤད་ཀྱི་ཡོད་རེད། བྱས་ཙང་དེ་ཡིན་དུས་ཕྱིར་མི་ལྡོག་པའི་བྱང་ཆུབ་སེམས་དཔའི་དགེ་འདུན་གྱི་མཚན་ཉིད་ཟེར་ན་སྒྲུབ་ཆོས་ཆོས་ཅན་ཁ་གང་ལྷག་མ་དེ་རྟགས་རེད། བྱས་ཙང་རྗེ་བཙུན་བྱམས་པ་མགོན་པོས་ཕྱིར་མི་ལྡོག་པའི་བྱང་ཆུབ་སེམས་དཔའི་དགེ་འདུན་ཏེ། དེ་ནས་སྐབས་འདིར་དངོས་སུ་བསྟན་པའི་ཐེག་ཆེན་སྦྱོར་ལམ་གྱི་མཇུག་ལ། དེ་ནས་ཕྱིར་མི་ལྡོག་པའི་བྱང་ཆུབ་སེམས་དཔའི་དགེ་འདུན་གསུངས་པ་ལ་རྒྱུ་མཚན་ཡོད་རེད་ཟེར་བ་རེད། ག་རེ་ཟེར་ན། ཕྱིར་མི་ལྡོག་པའི་བྱང་ཆུབ་སེམས་དཔའི་དགེ་འདུན་ལ་ཇི་སྐད་བཤད་པའི་ངེས་པར་འབྱིན་པའི་ཆ་དང་མཐུན་པ་བྱུང་བས་ཏེ། དེ་ནས་སྐབས་འདི་ནས་བསྟན་པའི་ཡང་ན་དེ་ཐེག་ཆེན་སྦྱོར་ལམ་ཐོབ་ནས་བཟུང་དེ་ནས་ཕྱིར་མི་ལྡོག་པའི་དགེ་འདུན་དེ་འགོ་བཙུགས་ཀྱི་ཡོད་རེད་ཟེར་བ་རེད། བྱས་ཙང་དེའི་རྒྱུ་མཚན་བཤད་པ་རེད་ཟེར་བ་རེད། མཚམས་སྦྱོར་བཤད། ད་རྩ་བ། ངེས་འབྱེད་ཡན་ལག་ནས་བཟུང་སྟེ། མཐོང་དང་བསྒོམ་པའི་ལམ་དག་ལ། བྱང་ཆུབ་སེམས་དཔའ་གང་དག་ནི། དེ་དེར་ཕྱིར་མི་ལྡོག་པའི་ཚོགས། ཞེས་བྱ་བ་གསུངས་ཏེ་ཟེར་ན་རྩ་བ་རེད། ད་འགྲེལ་པ་བཤད། འགྲེལ་པ་བཤད་པ་ལ་དཔའ་བོ་གང་དག་ངེས་པར་འབྱིན་པའི་ཆ་དང་མཐུན་པ། ད་དཔའ་བོ་ཟེར་ན་བྱང་ཆུབ་སེམས་དཔའ་ཟེར་དེ་རེད་བ། དེ་ནས་བྱང་ཆུབ་སེམས་དཔའ་ཟེར་དེ་ཚིག་བསྡུས་སོང་བ་མ་གཏོགས་དེ་ནི་དཔའ་བོ་རང་རེད། དེ་ནས་སངས་རྒྱས་ཀྱི་ས་ལ། སངས་རྒྱས་ཀྱི་ས་ད་ལྟ་དེ་རྫོགས་པའི་སངས་རྒྱས་ཀྱི་གོ་འཕང་ཐོབ་ཡས་ལ་བརྩོན་མཁན་མི་དེ་དཔའ་བོ་རེད་དེ་ཡོད་རེད། ག་རེ་བློ་ཁོག་ཆེན་པོ་རེད་དེ་ཡོད་རེད། རང་དང་གཞན་གཉིས་ཀ་འཁྱེར་དགོས་ཀྱི་ཡོད་རེད། དེ་ནས་ཉན་ཐོས་དང་རང་རྒྱལ་དེ་ཚོ་དཔའ་བོ་མ་རེད། བྱས་ཙང་འདི་དཔའ་བོ་ཟེར་ན་བྱང་ཆུབ་སེམས་དཔའ་རེད། མདོར་ན་དཔའ་བོ་གང་དག་ཟེར་ན་ད་བྱང་ཆུབ་སེམས་དཔའ་གང་དག་དེ་ནས་བྱང་ཆུབ་སེམས་དཔའ་གང་དག་ཟེར་ན་མདོར་ན་བྱང་ཆུབ་སེམས་དཔའ་ཟེར་བྱང་ཆུབ་སེམས་དཔའ། དེ་ནས་ངེས་པར་འབྱིན་པའི་ཆ་དང་མཐུན་པ། མདོར་ན་བྱང་ཆུབ་སེམས་དཔའ་གང་དག་ངེས་པར་འབྱིན་པའི་ཆ་དང་སྟེ། དེ་ནས་ཐེག་ཆེན་སྦྱོར་ལམ་ལ་གནས་པའི་བྱང་ཆུབ་སེམས་དཔའ་ཕྱིར་མི་ལྡོག་པ་ཡིན་མཁན་དེ་འདྲའི་ཕྱིར་མི་ལྡོག་པའི་གང་ཟག་ཡིན་མཁན་དེ་འདྲ་ཡང་ཡོད་རེད་ཟེར་བ་རེད། དེ་ནས་མཐོང་བ་དང་སྒོམ་པའི་ལམ་འཆད་པར་འགྱུར་བ་སྟེ། འོག་ནས་བཤད་རྒྱུའི་མཐོང་ལམ་དང་སྒོམ་ལམ་ལ་གནས་པའི་བྱང་ཆུབ་སེམས་དཔའ་ཕྱིར་མི་ལྡོག་པའི་དགེ་འདུན་ཡིན་མཁན་དེ་འདྲ་ཡོད་རེད་ཟེར་བ་རེད། བྱས་ཙང་དེ་རེད། འདི་ཤེས་དགོས་རེད་བ། བྱས་ཙང་དེ་ཡིན་དུས། གང་དག་ཟེར་དུས་ཚང་མ་ལ་སྦྱར་ཡས་རེད། གང་དག་སྟེང་གི་ས་བཅད་ཆུ་དང་འོག་ལ་ཡང་སྦྱར། དཔའ་བོ་གང་དག་མཐོང་བའི་ལམ། དཔའ་བོ་གང་དག་སྒོམ་པའི་ལམ་ཟེར་བ་མདོར་ན། དེ་ནས། དཔའ་བོ་གང་དག་ངེས་པར་འབྱུང་བའི་ཆ་དང་མཐུན་པ་བཞི་སྟེ། དེ་ནས་ཐེག་ཆེན་སྦྱོར་ལམ་ལ་གནས་པའི་བྱང་ཆུབ་སེམས་དཔའ་དང་གཅིག་སྒོམ་པའི་ལམ་སྟེ་འོག་ནས། མཐོང་བའི་ལམ་སྟེ་འོག་ནས་བཤད་རྒྱུའི་མཐོང་ལམ་ལ་གནས་པའི་བྱང་ཆུབ་སེམས་དཔའ་དང་གཉིས། སྒོམ་པའི་ལམ་ལ་འཆད་པར་གྱུར་པ་དང་འོག་ནས་བཤད་རྒྱུའི་སྒོམ་ལམ་ལ་གནས་པའི་བྱང་ཆུབ་སེམས་དཔའ་ལ་ཟེར་བ་རེད། དེ་ནས་འོག་ནས་བཤད་པའི་རྟགས་20་དང་16་དང་བརྒྱད། དེ་དང་དེ་རྟོགས་པའི་ཚུལ་ལུགས་སམ་དེ་ལྟ་བུའི་རྟགས་ཡོད་རེད་ཟེར་བ་རེད། གནས་པ་དེ་དག་ནི་དེ་འདྲའི་རྟགས་ཡོད་མཁན་དེ་ཚོ་ཟེར་བ་རེད། ད་འདི་ན་བྱང་ཆུབ་སེམས་དཔའ་གསུམ། སྦྱོར་མཐོང་སྒོམ་གསུམ་ལ་གནས་པའི་བྱང་ཆུབ་སེམས་དཔའ་གསུམ་བྱུང་བ་རེད། མདོར་ན་དཔའ་བོ་གང་དག་ངེས་པར་འབྱེད་པའི་ཆ་དང་མཐུན་པ་བཞི་དང་མཐོང་བའི་ལམ་དང་སྒོམ་པའི་ལམ་དང་འཆད་པར་གྱུར་པ་སྟེ། སྦྱོར་མཐོང་སྒོམ་གསུམ་ལ་གནས་པའི་བྱང་ཆུབ་སེམས་དཔའ་ཡིན་མཁན། དེ་དང་དེ་རྟོགས་པའི་ཚུལ་གྱིས་ཏེ། འོག་ནས་བཤད་རྒྱུའི་རྟགས་20་དང་16་དང་བརྒྱད་ཡོད་མཁན་གྱི། བརྒྱད་གནས་པའི་དེ་དག་ཡོད་མཁན་གྱི་བྱང་ཆུབ་སེམས་དཔའ་དེ་ཚོ། ཨ་ནི་བྱང་ཆུབ་སེམས་དཔའ་སློབ་པ་ཕྱིར་མི་ལྡོག་པའི་དགེ་འདུན་ཡིན་ནོ་ཟེར་གྱི་རེད། འགྲོ་སྟངས་འདྲ་པོ་དེ། དཔའ་བོ་གང་དག་ངེས་པར་འབྱུང་བའི་ཆ་དང་མཐུན་པ་བཞི་དང་མཐོང་བའི་ལམ་དང་སྒོམ་པའི་ལམ་ལ་འཆད་པར་གྱུར་པ་སྟེ། དེ་ནས་སྦྱོར་མཐོང་སྒོམ་གསུམ་ལ་གནས་པའི་བྱང་ཆུབ་སེམས་དཔའ་ཡིན་མཁན་ཟེར་བ་རེད། དེ་དང་དེ་རྟོགས་པའི་ཚུལ་གྱིས་གནས་པ་དེ་དག་ནི་སྟེ། འོག་ནས་བཤད་རྒྱུའི་རྟགས་20་དང་འོག་ནས་བཤད་རྒྱུའི་རྟགས་16་དང་འོག་ནས་རྟགས་བརྒྱད་པོ་ཡོད་མཁན་གྱི་བྱང་ཆུབ་སེམས་དཔའ་དེ་ཚོ་ཟེར་བ་རེད། ཨ་ནི་སྐབས་འདི་ནས་བཤད་རྒྱུའི་བྱང་ཆུབ་སེམས་དཔའ་ཡིན་མཁན། ལམ་ལ་སློབ་བཞིན་པ་ཡིན་མཁན། གནས་སྐབས་སངས་རྒྱས་ལས་ས་ལ་ཕྱིར་མི་ལྡོག་པའི་དགེ་འདུན་དེ་ཡིན་ནོ་ཟེར་བ་རེད། མདོར་ན་འདིའི་སྐབས་སུ་དེ་ནས་བྱང་སེམས་དེར་བ་ག་སོ་རེད། འདིའི་སྐབས་སུ་སྦྱོར་ལམ་ལ་གནས་པའི་ཕྱིར་མི་ལྡོག་པའི་དགེ་འདུན་ཡང་ཡོད་རེད། མཐོང་ལམ་ལ་གནས་པའི་ཕྱིར་མི་ལྡོག་དགེ་འདུན་ཡང་ཡོད་རེད། སྒོམ་ལམ་ལ་གནས་པའི་ཕྱིར་མི་ལྡོག་དགེ་འདུན་ལ་ཡོད་རེད་ཟེར་བ་རེད། ག་འདྲ་རེད་ཟེར་དུས་དཔེར་ན་དེར་བ་ག་སོ་རེད། དེ་ནས་སྦྱོར་ལམ་ལ་གནས་པའི་བྱང་ཆུབ་སེམས་དཔའ་ཡིན་མཁན། གནས་སྐབས་རྫོགས་པའི་སངས་རྒྱས་ལ་ཕྱིར་མི་ལྡོག་པའི་གང་ཟག་དེ། ཨ་ནི་སྦྱོར་ལམ་ལ་གནས་པའི་ཕྱིར་མི་ལྡོག་པའི་དགེ་འདུན་རེད་ཟེར་བ། མཐོང་ལམ་ལ་གནས་པའི་གང་ཟག་ཡིན་མཁན། གནས་སྐབས་རྫོགས་བྱང་ལས་ཕྱིར་མི་ལྡོག་པའི་བྱང་སེམས་དེ། ཡང་དེ་ནས་མཐོང་ལམ་ལ་གནས་པའི་ཕྱིར་མི་ལྡོག་པའི་དགེ་འདུན་རེད་ཟེར་བ་རེད། ཨ་ནི་སྒོམ་ལམ་ལ་གནས་པའི་ཕྱིར་མི་ལྡོག་དགེ་འདུན་ཟེར་ན། སྒོམ་ལམ་ལ་གནས་པའི་བྱང་ཆུབ་སེམས་དཔའ་ཡིན་མཁན། གནས་སྐབས་རྫོགས་བྱང་ལས་ཕྱིར་མི་ལྡོག་པ་ཡིན་པ་དེ། ཨ་ནི་དེ་རེད་ཟེར་བ་ག་སོ་རེད། སྒོམ་ལམ་ལ་གནས་པའི་འཕགས་པ་ཕྱིར་མི་ལྡོག་པའི་གང་ཟག་ཟེར་མཁན་དེ་རེད་ཟེར་བ་རེད། མདོར་ན་དེ་རེད་བ། འདིའི་སྐབས་སུ། འདིའི་སྐབས་ལ། སྟོང་ཉིད་ལ་སྒོམ་བྱུང་གཙོ་བོར་གྱུར་པའི་ཡེ་ཤེས་སྐྱེས་པའི་སྟོབས་ཀྱིས་གནས་སྐབས་སངས་རྒྱས་ས་ལ་ཁ་ཐུག་འགྲོ་རྒྱུ་རེད་མ་གཏོགས། ཕྱིར་ལོག་བརྒྱབ་ནས་ཉན་རང་གི་ས་ལ་མི་འགྲོ་མཁན་གྱི་བྱང་ཆུབ་སེམས་དཔའ་དེ་ལ་ཨ་ནི་སློབ་པ་ཕྱིར་མི་ལྡོག་པའི་དགེ་འདུན་ཟེར་ཏེ་ཆགས་པ་རེད། ད་དེ་ནས་འདི་འོག་མ་རྟགས་ཤེས་ཀྱི་རེད་བ། དེ་ནས་བམ་པོ་བཞི་པ་ཟེར། ད་འདི། དེ་ནས་གཉིས་པ་རྟགས་ཀྱི་སྒོ་ནས་རྒྱས་པར་བཤད་པ་དེ་རེད། འདི་ལ་ཐོག་མར་འགོ་བཙུགས་ཡོང་དུས་ང་ཚོ་དེ་འདྲ་ཡོང་གི་འདུག་བ། དེ་ནས་དང་པོ་རྟེན་གྱི་གང་ཟག་རྟེན་ཕྱིར་མི་ལྡོག་པའི་གང་ཟག་བཤད་པ་ལ་མཚམས་སྦྱར་བ་དོན་བཤད་པ་གཉིས། དོན་བཤད་པ་ལ་རྟེན་གྱི་དབྱེ་བས་མདོར་བསྟན། རྟགས་ཀྱི་སྒོ་ནས་རྒྱས་པར་བཤད། ངོ་བོའི་སྒོ་ནས་དོན་བསྡུ་བ་གསུམ་ཡོད་པའི་ནང་ནས་ད་དང་པོ་རྟེན་གྱི་སྒོ་ནས་རྟེན་གྱི་དབྱེ་བས་མདོར་བསྟན་པ་ཟེར་ཕྱིན་ཚར་བ་རེད། ད་བམ་པོ་བཞི་པ་མན་འདབ་དེ། རྟགས་ཀྱི་སྒོ་ནས་རྒྱས་པར་བཤད་དགོས་རེད། རྟགས། དཔེར་ན་བྱང་སེམས་སྦྱོར་ལམ་པ་ལྟ་བུ་ལ་རྟགས་20། མཐོང་ལམ་པ་ལྟ་བུ་ལ་རྟགས་16། སྒོམ་ལམ་པ་ལྟ་བུ་ལ་རྟགས་བརྒྱད་ཟེར་འདི་ཚོ་ཤེས་དགོས་རེད། ཀུན་མཁྱེན་གྱིས་ད་ལྟ་དེ་དབུ་མ་བཤད་ཡོང་དུས་སྒང་ལ་དེ་ནས་ཐལ་འགྱུར་བ་གིས་དེ་ནས་རང་རྒྱུད་ཀྱི་གཏན་ཚིགས་ཁས་ལེན་གྱི་རེད། ག་རེ་ཟེར་ན་དེ་ནས་ཕྱིར་མི་ལྡོག་པའི་གཏན་ཚིགས་ཁས་ལེན་གྱི་འདུག་ཟེར་དེ་ཚོ་རེད་ད། གཏན་ཚིགས་44་ཙམ་ཡོད་རེད། འདི་ཚོ་ཚང་མ་དེ་ནས་རང་རྒྱུད་ཀྱི་རྟགས་རེད་ཟེར་བ་རེད། རང་རྒྱུད་རྟགས་ཁས་ལེན་སྒྲུབ་བྱེད་འདྲ་བོ་དེ། ད་དེ་ནས་རྟགས་ཀྱི་སྒོ་ནས་རྒྱས་པར་བཤད་པ་རེད་བ། རྟགས་ཀྱི་སྒོ་ནས་རྒྱས་པར་བཤད་པ་ལ་གསུམ། ཨ་ནི་སྦྱོར་ལམ། ཕྱིར་མི་ལྡོག་པའི་རྟགས་བཤད་པ། མཐོང་ལམ་ཕྱིར་མི་ལྡོག་པའི་རྟགས་བཤད་པ། སྒོམ་ལམ་ལ་གནས་པའི་ཕྱིར་མི་ལྡོག་པའི་རྟགས་བཤད་པ་ཟེར་ནས་བཤད་པ་རེད། ད་དང་པོ། སྦྱོར་ལམ་ལ་གནས་པའི་ཕྱིར་མི་ལྡོག་པའི་རྟགས་བཤད་པ་ལ་མདོར་བསྟན་པ་རྒྱས་པར་བཤད་པ་གཉིས་ཡོད་རེད། དང་པོ་མདོར་བསྟན་པ་ལ་མཚམས་སྦྱར་བ། རྩ་བ་བཤད་པ། འགྲེལ་པ་བཤད་པ་གསུམ་ཡོད་པའི་ནང་དང་པོ་མཚམས་སྦྱར་རེད། དེ་རྣམས་ཀྱི་མཚན་ཉིད་མ་འདྲ་བ་གང་ཡིན་ཞེ་ན། རེ་ཞིག་བར་སྐབས་སུ་གཅིག་གིས་ངེས་པར་འབྱེད་པའི་ཆ་དང་མཐུན་པ་ལ་རྣམས་ཀྱི་མཚན་ཉིད་ཟེར་ཏེ། བྱས་ན། དེ་ནས་འཕགས་པ་ཕྱིར་མི་ལྡོག་པའི་གང་ཟག་གསུམ་པོ་དེ་རྣམས་ཀྱིས། ཕྱིར་མི་ལྡོག་པའི་མཚན་ཉིད་དེ་ཕྱིར་མི་ལྡོག་རྟགས་མ་འདྲེས་པ་དེ་སོ་སོ་ནས་བཤད་ན་གང་དང་གང་ཡིན་ཞེས་ཟེར་བྱུང་ན། ཨ་ནི་རེ་ཞིག་དེ་དང་པོ་བར་སྐབས་ཟེར་བ་གཅིག་གིས་ངེས་པར་འབྱེད་པའི་ཆ་དང་མཐུན་པ་ལ་གནས་པའི་ཕྱིར་མི་ལྡོག་པའི་གང་ཟག་གི་མཚན་ཉིད་དེ་རྟགས་བཤད་ཀྱི་རེད་ཟེར་བ་རེད། འོ་རེད། མཚམས་སྦྱོར་བཤད། ད་གཉིས་པ་རྩ་བ། གཟུགས་ལ་སོགས་ལས་ལྡོག་སོགས་དག། རྣམ་པ་20རུ་བརྗོད་པ་ཡི། ངེས་འབྱེད་ཡན་ལག་ལ་གནས་པའི། ཕྱིར་མི་ལྡོག་པའི་མཚན་ཉིད་འདི། ཞེས་བྱ་བ་གསུངས་ཏེ་ཟེར་དུས་རྩ་བ་བཤད། དེ་ནས་འགྲེལ་པ། གཟུགས་ལ་སོགས་པ་ལས་ལྡོག་པ་དང་། ཐེ་ཚོམ་མེད་པ་ལ། ད་འདི་འོག་ལ་མ་ཡང་བསྐྱར་ཡོང་གི་རེད། གནས་སྐབས་ཞུ་མི་དགོས་ཅེས་རྟགས་རེད། གཟུགས་ལ་སོགས་པ་ལས་ལྡོག་པ་དང་ཐེ་ཚོམ་མེད་པ་ལ་སོགས་པའི་རྣམ་པ། མདོར་ན། རྟགས་རྣམ་པ་20། དེ་ནི་ངེས་པར་འབྱེད་པའི་ཆ་དང་མཐུན་པ་ལ་གནས་པའི་བྱང་ཆུབ་སེམས་དཔའ་དེ། གནས་སྐབས་རྫོགས་པའི་བྱང་ཆུབ་ལ་ཕྱིར་མི་ལྡོག་པའི་མཚན་ཉིད་དེ་རྟགས་རྣམས་ཡིན་པར་ཤེས་པར་བྱའོ་ཟེར་དགོས་རེད། འདི་གིས་དེ་ནི་མདོར་བསྟན་ཟེར་ཞེས་ད། རྒྱས་པར་བཤད། གཉིས་པ་རྒྱས་བཤད་ཞེས་པ་རེད། རྒྱས་པར་བཤད་པ་ལ་ཡང་མཚམས་སྦྱར་བ། རྩ་བ་བཤད་པ། འགྲེལ་པ་བཤད་པ་གསུམ་ཡོད་རེད། དང་པོ་མཚམས་སྦྱར། ལྡོག་པ་ལ་སོགས་པའི་མཚན་ཉིད་དེ་དག་གང་ཡིན་ཞེ་ན། ཟེར་ན། ལྡོག་པ་ལ་གོང་དུ་དེ་ནས་གཟུགས་ལ་སོགས་པ་ལས་ལྡོག་པ་ལ་སོགས་པའི་དེ་ནས་བྱང་སེམས་སྦྱོར་ལམ་པ་ཕྱིར་མི་ལྡོག་པའི་གང་ཟག་སྒྲུབ་པའི་མཚན་ཉིད་དེ་རྟགས་དེ་དག་གང་དང་གང་ཡིན་ཞེ་ན་ཟེར་བ་རེད། མདོར་ན་ཕྱིར་མི་ལྡོག་པའི་དེ་རེད་བ། ག་སུ་རེད། དེ་ནས་ཕྱིར་མི་ལྡོག་པའི་རྟགས་ཀྱི་མཚན་ཉིད་ག་འདྲ་རེད་ཟེར་དུས། སྟོང་ཉིད་ལ་སྒོམ་བྱུང་གཙོ་བོར་གྱུར་པའི་ཡེ་ཤེས། སྟོང་ཉིད་ལ་སྒོམ་བྱུང་གཙོ་བོར་གྱུར་ནས། སྟོང་ཉིད་ལ་སྒོམ་བྱུང་གཙོ་བོར་གྱུར་ནས། ཟེར་བ། སྟོང་ཉིད་ལ་སྒོམ་བྱུང་གཙོ་བོར་གྱུར་པའི་སྟོབས་ཀྱིས་ཐོབ་པའི་ཡོན་ཏན་ཡིན་མཁན། ཡོན་ཏན་ཡོད་ས་གང་ཟག་དེ། ཨ་ནི་གནས་སྐབས་རྫོགས་བྱང་ལས་ཕྱིར་མི་ལྡོག་པར་སྒྲུབ་ནུས་པ། སྒྲུབ་ནུས་པའི་རྟགས་དེ་ལ། ཨ་ནི་སྐབས་འདི་ནས་བསྟན་པའི་ཕྱིར་མི་ལྡོག་པའི་གཏན་ཚིགས་ཟེར་བ་རེད། མདོར་ན་དེར་བ་ཕྱིར་མི་ལྡོག་པའི་གཏན་ཚིགས་ཟེར་ན། སྟོང་ཉིད་ལ་སྒོམ་བྱུང་གཙོ་བོར་གྱུར་པའི་སྟོབས་ཀྱིས་ཐོབ་པའི་ཡོན་ཏན་ཡིན་པ་གཞིར་བཞག། དེ་འདྲའི་ཡོན་ཏན་ཡོད་སའི་གང་ཟག་དེ། གནས་སྐབས་རྫོགས་བྱང་ལས་ཕྱིར་མི་ལྡོག་པར་སྒྲུབ་ནུས་མཁན་གྱི་གཏན་ཚིགས་དེ་ལ། ཨ་ནི་ཕྱིར་མི་ལྡོག་པའི་གཏན་ཚིགས་བཤད་པ་རེད་ཟེར་བ་རེད། འོ་དེ་ཚོ་བཤད་པ་རེད། ད་འདི་འདྲ་བཤད་འགྲོ་དུས་གང་ད་ལྟ་འདི་ནི་གོང་མདོར་བསྟན་སྐབས་རེད་བ། ལྡོག་པ་ལ་སོགས་པ་མདོར་བསྟན་གྱི་སྐབས་སུ་བྱང་སེམས་སྦྱོར་ལམ་པ་རྫོགས་བྱང་ལས་ཕྱིར་མི་ལྡོག་པའི་རྟགས། ལྡོག་པ་ལ་སོགས་པ་གི་མཚན་ཉིད་སམ་རྟགས་གསུངས་པ་དེ་དག་ཞིབ་ཆ་བྱས་ན་གང་དང་གང་ཡིན་ཟེར་ན་ཟེར་བ་རེད། མཚམས་སྦྱོར། ད་གཉིས་པ་རྩ་བ་རེད། ཞེ་ན་ཟེར་བ་རེད། དེའི་ལན་ལ་དེ་དག་བསྟན་པའི་ཕྱིར་ཟེར། ད་བྱང་སེམས་སྦྱོར་ལམ་པ་དེ་གནས་སྐབས་རྫོགས་བྱང་ལས་ཕྱིར་མི་ལྡོག་པར་སྒྲུབ་པའི་གཏན་ཚིགས་20་འོག་ནས་བཤད་རྒྱུ་དེ་དག་བསྟན་པའི་ཕྱིར་དུ། ཨ་ནི་བར་སྐབས་ཚིགས་བཅད་པ་དྲུག་གིས་བསྟན་གྱི་ཡོད་རེད་ཟེར། མཚམས་སྦྱོར་རེད། ད་རྩ་བ། གཟུགས་ལ་སོགས་ལས་ལྡོག་པ་དང་། ད་ད་ལྟ་བཤད་དེ་རེད། ཐེ་ཚོམ་མི་དལ་ཟད་པ་དང་། བདག་ཉིད་དགེ་བ་ལ་གནས་ཕྱིར། གཞན་དག་དེ་ལ་འགོད་པ་དང་། གཞན་གྱིས་བསྟན་ཅིང་སྦྱིན་སོགས་དང་། ཟབ་མོའི་དོན་ལ་སོམ་ཉི། བྱམས་ལུས་སོགས་དང་སྒྲིབ་པ་ལས། རྣམ་པ་ལྔ་དང་མི་འཕྲོགས་དང་། བག་ལ་ཉལ་ཀུན་འཇོམས་པ་དང་། དྲན་པ་དང་ནི་ཤེས་བཞིན་དང་། གོས་ལ་སོགས་པ་གཙང་བ་དང་། ལུས་ལ་སྲིན་བུ་མི་འབྱུང་། ལུས་ལ་སྲིན་བུ་རྣམས་མི་འབྱུང་། གྱ་གྱུ་མི་སེམས་སྦྱངས་པ་ནི། ལེན་དང་སེར་སྣ་མེད་སོགས་དང་། ཆོས་ཉིད་བདེན་པར་འགྲོ་ཉིད་དང་། སེམས་ཅན་དོན་དུ་གཉེར་ཚུལ་དང་། གཞན་གྱིས་བཀྲི་བར་མི་ནུས་དང་། ལམ་གཞན་ཉེ་བར་སྟོན་དུས་ལ། བདུད་ཅེས་བྱ་བར་རྟོགས་པ་དང་། སངས་རྒྱས་དགྱེས་པའི་སྤྱོད་པ་དང་། རྟགས་ནི་20་དེ་དག་གིས། དྲོད་དང་རྩེ་མོ་བཟོད་བཅས་དང་། ཆོས་མཆོག་རྣམས་ལ་གནས་པ་ནི། རྫོགས་པའི་བྱང་ཆུབ་ལས་མི་ལྡོག། ཞེས་བྱ་བ་གསུངས་ཏེ། འདི་བར་དུ་རྩ་བ་ཕྱིན་པ་རེད། བྱས་ཙང་དེ་ཡིན་དུས། བྱང་སེམས་སྦྱོར་ལམ་པ་ཕྱིར་མི་ལྡོག་པར་སྒྲུབ་པའི་གཏན་ཚིགས་བཤད་པ་ལ། རྩ་བའི་མཚམས་སྦྱོར། རྩ་བ། འགྲེལ་པ་གསུམ་ཡོད་པའི་ནང་ནས་རྩ་བ་དེ་ཕྱིན་པ་རེད། མདོར་ན་འདིའི་སྐབས་སུ་བྱང་སེམས་སྦྱོར་ལམ་པ་ཕྱིར་མི་ལྡོག་པའི་གཏན་ཚིགས་ཟེར་ན་ག་འདྲ་ཅིག་ཟེར་དགོས་རེད་ཟེར་དུས། སྟོང་ཉིད་ལ་སྒོམ་བྱུང་གཙོ་བོར་གྱུར་པའི་སྟོབས་ཀྱིས་ཐོབ་པའི་ཡོན་ཏན་ཡིན་མཁན། ཁོ་རང་ཡོད་ས་ བྱང་སེམས་སྦྱོར་ལམ་པ་དེས་གནས་སྐབས་རྫོགས་བྱང་ལས་ཕྱིར་མི་ལྡོག་པར་སྒྲུབ་ཐུབ་མཁན་གྱི་གཏན་ཚིགས་དེ་ལ་ཨ་ནི་བྱང་སེམས་སྦྱོར་ལམ་པ་ཕྱིར་མི་ལྡོག་པའི་གཏན་ཚིགས་ཟེར་གྱི་རེད་ཟེར་བས། ལགས་སོ།